ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མི་བརྗེད་ཀྱི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན། ད་རིང་སྒྲ་དེབ་འདིའི་སྟེང་ལ་རྒྱལ་རབས་དེབ་ཐེར་དཀར་པོ་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོ་ཐུགས་སྤྲོ་པོ་ཡོང་བའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། མཁས་དབང་དགེ་འདུན་ཆོས་འཕེལ་གྱི་གསུང་འབུམ་བཞུགས་སོ། སྨད་ཆ། སི་ཁྲོན་དཔེ་སྐྲུན་ཚོགས་པ། སི་ཁྲོན་མི་རིགས་དཔེ་སྐྲུན་ཁང་། རྒྱལ་རབས་དེབ་ཐེར་དཀར་པོ་ཞེས་བྱ་བ་བཞུགས་སོ། ཤོག་གྲངས་309། ན་མ་སྟྲེ་ལོ་ཀ་ན་ཐ་ཡ། འདྲེན་པ་འགྲོ་བའི་ལེགས་བྱས་འོ་མའི་མཚོར། དགྱེས་པའི་རྦ་རླབས་འཁྱིལ་བའི་ཞལ་སྒོ་ནས། ཟླ་བའི་མདངས་ལྡན་ཐགས་བཟང་ཞི་བྱེད་ཚེམས། འཛུམ་པའི་འོད་ཀྱིས་ཁྱེད་ལ་སྲུང་གྱུར་ཅིག། རིགས་ཀྱི་མུ་ཏིག་ཆེ་བའི་འོད་ལྡན་འོད་གསལ་ལྷ་ཡི་གདུང་རྒྱུད་འཛིན། བདེ་གཤེགས་ལྷུན་ཆགས་གསེར་གྱི་གངས་རི་གངས་ཅན་དབུས་ན་མཐོ་བར་བྱས། བཀའ་ཡི་རྐྱང་པས་འབངས་ཀྱི་བདེ་སྐྱིད་བདེ་ལྡན་ཞིང་གི་རྗེས་འགྲོར་མཛད། ཀུན་རིག་འཕྲུལ་ངག་སྲིད་པའི་མེས་པོ་མེས་དབོན་རྣམ་གསུམ་རྒྱལ་གྱུར་ཅིག། ལྷ་གཅིག་ཕྱག་ན་པདྨོས་མི་ཕྱེད་ཚུལ། ལུགས་གཉིས་འཁོར་ལོ་བསྒྱུར་བའི་དབང་ཕྱུག་ཆེ། སྲིད་གསུམ་ཟིལ་གནོན་སྲོང་བཙན་སྒམ་པོ་ཡིས། མཐའ་བཞིའི་རྒྱལ་ཁམས་དབང་དུ་བསྡུས་པའི་ཚུལ། ངེས་པའི་འགྲོས་དང་གསལ་བའི་ལོ་ཚིགས་སུ། བཀོད་པའི་ཡིད་བརྙན་ཇི་སྙེད་བསྒྲིགས་པ་ལས། བོད་ཁམས་དང་པོ་སྲིད་དང་དབང་གི་ཚེ། ཅུང་ཟད་མཇལ་བའི་སྤོབས་པ་བདག་ལ་སྐྱེས། སྙིང་སྟོབས་དགུ་འགྱུར་སྲོག་གི་དབྱུག་པ་ལ། རྟ་མཆོག་ཁྲོས་པའི་བཀའ་ཡི་རྒྱས་བཏབ་པས། སྲིན་པོ་གདོང་དམར་བོད་ཀྱི་དམག་དཔུང་གིས། སུམ་གཉིས་ས་ཡི་སྤྱི་བོ་བཟུང་ཞེས་གྲགས། ཤོག་གྲངས་310། མཐོ་རིས་འོད་གསལ་ལྷ་ཡི་རྒྱུད་དུ་འཁྲུངས་ཤིང་། ལུགས་ཟུང་ཐབས་ཤེས་གསེར་གྱི་འཁོར་ལོས་ཡངས་པའི་ས་ཆེན་གྱི་ཁྱོན་ལ་དབང་བསྒྱུར་བའི་གོང་མ་འཕྲུལ་གྱི་ལྷ་བཙན་པོ་དེ་དག་ནི། ངེས་པའི་དོན་དུ་འཕགས་མཆོག་རིགས་གསུམ་མགོན་པོ་མི་ཡི་རྣམ་པར་བྱོན་པ་ཙམ་དུ་མ་ཟད་ཀྱི། ཐུན་མོང་སྐྱེ་བོའི་སྣང་ངོར་ཡང་། རྒྱ་གར་གྱི་རྒྱལ་པོ་ཤྲི་ཧར་ཤ། རྒྱ་ནག་ཐང་གུར་གྱི་གོང་མ་ཐེ་ཙུང་། ཏ་ཟིག་གི་རྒྱལ་པོ་ཨེག་ཁྲི་གེ་ཏྲ་སོགས་ལས་ཆབ་སྲིད་མངའ་ཐང་དཔུང་སྟོབས་ལ་སོགས་པའི་ཆ་གང་ཐད་ནས་ཀྱང་དམན་པ་མ་ཡིན་པས། རང་རེ་རྣམས་ལ་ཡང་སྔོན་གྱི་དུས་སུ་རྒྱལ་བློན་དེ་དག་གི་ལོ་དང་ཟླ་བ་རེ་བཞིན་སྤྱི་རྩིས་ཀྱི་ལོ་རྒྱུས་རྒྱལ་རབས་ཤིན་ཏུ་རྒྱས་པ་ཡོད་པར་གོར་མ་ཆག་ལ། འོན་ཀྱང་ལྷ་སྲས་དར་མའི་རྗེས་སུ་འབངས་གྱེན་ལོག་བྱུང་བ་ནས་བཟུང་བོད་ཁམས་སིལ་བུར་འཐོར་ཏེ། རྒྱལ་བརྒྱུད་རྣམས་ཀྱི་བཞུགས་ས་ཡུལ་དུ་མར་སྤོས་པ་དང་། སྟོད་སྨད་ཀྱི་ཧོར་དམག་གི་འཇིགས་པ་ལན་གཉིས་སམ་གསུམ་དུ་བྱུང་བ་སོགས་ཁམས་ཀྱི་དར་རྒུད་སྣ་ཚོགས་བྱུང་བའི་བར་ལ། རྒྱལ་རབས་རྣམས་ཀྱང་རྩ་མེད་དུ་ཡལ་ཏེ། དུས་ཕྱིས་ཙ་ན་ཆོས་དང་འབྲེལ་བའི་མཛད་འཕྲིན་ཕྱི་ནང་གི་ལོ་རྒྱུས་ཙམ་ལས་ལྷག་མ་མ་ལུས་པ་འདི་ལྟར་གྱུར་ཅིང་། དེའི་ཕྱིར་ཆེས་སྔོན་ཆད་ཀྱི་བྱུང་བ་དཔེར་ན། བོད་དམག་རྒྱ་གར་དུ་སླེབས་ཏེ། རྒྱ་གར་ཡུལ་དབུས་ཀྱི་རྒྱལ་ས་ཀನ್ྱ་ཀུབྫ་བཟུང་ཞིང་། རྒྱལ་པོ་སྲིད་སྒྲུབ་བཙོན་དུ་བཅུག་སྟེ། གྲོང་ཆེ་ཆུང་180་ཙམ་བོད་ཀྱི་འབངས་སུ་ཆུད་པ་དང་། བལ་ཡུལ་ནི་དེའི་གོང་སྔ་མོ་ཞིག་ནས་བོད་ཀྱི་ཆབ་འོག་ཏུ་ཆུད་དེ། མི་རབས་གཅིག་ལྷག་ཙམ་དེ་མུས་སུ་བསྡད་པ་དང་། རྒྱ་ནག་རི་བོ་རྩེ་ལྔ་ལས་ཀྱང་བརྒལ་ནས་བོད་ཀྱི་དཔུང་ཆེན་སླེབས་ཏེ། གོང་མ་རང་ཡང་ལན་གཅིག་ཁྲི་ལས་ཕབ་པ་དང་། དེ་མཚུངས་འབྲུ་གུ་དང་ལི་ཡུལ་དང་ཡུན་ནན་སོགས་ཀྱང་བོད་ཀྱི་འོག་ཏུ་ལོ་བརྒྱ་ཕྲག་ལྷག་པར་གནས་པ་སོགས་བདེན་པ་ར་སྤྲོད་གཏོང་ནུས་པའི་རྒྱལ་རབས་ཀྱི་ཆ་ཤས་བརྗེད་དུ་ཕངས་པ་འདི་འདྲ་དག་ཀྱང་ཐ་ན་ཕྱིས་ཀྱི་མཁས་པ་ལོ་རྒྱུས་སྨྲ་བ་དག་གི་ཁྲོད་ན་ཡང་ཁྱབ་བརྡལ། ཤོག་གྲངས་311། ཁྱབ་བརྡལ་དུ་གྲགས་མོད་ཀྱི། རང་ཡུལ་གྱི་མི་རྣམས་ལ་ནི་ཕལ་ཆེར་རྒྱུས་ཡོད་མེད་ཀྱི་ས་མཚམས་སུ་སླེབས་ལ། རྒྱ་གར་དུ་དམག་དྲངས་པའི་ལོ་རྒྱུས་ནི་སྦ་བཞེད་དུ་ཡང་རྒྱས་ཙམ་བྱུང་ཞིང་། གོང་མ་རྒྱལ་ས་ནས་བྲོས་ཚུལ་སོགས་རྩེ་ཤུལ་གྱི་རྡོ་རིང་ལྷོ་ངོས་སུ་ཡང་གསལ་བར་ཡོད་དེ་འོག་ཏུ་འགོད་པར་བྱའོ། དེས་ན་འདིར་གང་ཞིག་ཆེད་དུ་བརྗོད་པར་བྱ་བ་ནི། བཙན་པོ་ཡབ་མེས་དེ་དག་གིས་འཇིག་རྟེན་སྲིད་ལུགས་དང་འབྲེལ་བའི་མཛད་སྒོ་སྤྱི་དང་ཕྱི་ནང་གི་ལོ་རྒྱུས་དང་། དྲག་པོ་གཡུལ་གྱི་སྒོ་ནས་ཆབ་སྲིད་དང་རྒྱལ་ཁབ་ཀྱི་རྒྱལ་ཁམས་ཇི་ཙམ་དུ་བསྐྱེད་པའི་མཛད་ཚུལ་ཙམ་ཞིག་གཙོ་བོར་བཏོན་ཏེ་འཆད་པ་ལགས་པས། རྒྱལ་པོ་ཡབ་ཡུམ་གྱི་ཐུན་མོང་མ་ཡིན་པའི་ངེས་དོན་གྱི་རྣམ་ཐར་དག་དང་། དམ་པའི་ཆོས་ཀྱི་ཕྱོགས་སུ་ཕྱག་རྗེས་ཇི་ལྟར་བཞག་པའི་ཚུལ་རྣམས་ནི་ཆེས་ཡོངས་སུ་གྲགས་པ་ལགས་པས། འདིར་ཅུང་ཟད་ཙམ་ཡང་འདོད་པའི་ངལ་བ་མ་བྱས་སོ། མངའ་བདག་ལྷ་ཡི་མཛད་པའི་དབང་ཐང་དང་། རྒྱལ་རབས་རྒྱུད་ཀྱི་ལོ་ཁམས་གུང་བསྒྲིགས་ཏེ། ཚུལ་གསུམ་རྩིས་ལས་བབས་པའི་བུད་མེད་འདི། གཟུར་གནས་མཁས་པའི་བུ་ལ་བག་མར་སྦྱིན། ཅེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། འདིར་འོག་གི་རྒྱལ་རབས་རྟོགས་པའི་ཡན་ལག་ཏུ་གྱུར་པའི་ཤོག་གྲངས་317། ཡིག་ཕྲེང་12། འོ་ན་སྔོན་གྱི་རྒྱལ་པོ་དང་བློན་འབངས་དེ་དག་གི་ཆས་དང་བཞུགས་གནས་ལ་སོགས་པ་ཅི་འདྲ་ཡོད་སྙམ་ན། དེ་ཡང་རྒྱལ་པོའི་ཆ་བྱད་ཀྱི་རྣམ་པ་རགས་ཙམ་ཞིག་ནི། རྒྱ་ནག་གི་ཕོ་ཉའི་མངའ་ཐང་རལ་པ་ཅན་རྒྱ་མཚོའི་འོག་ཏུ་འགོད་པར་འགྱུར་བ་དེ་ལས་ཀྱང་ཤེས་པར་ནུས་ལ། དེ་མིན་སྔོན་དུས་ཀྱི་ཡིན་ངེས་པའི་སྐུ་བརྙན་བྲིས་འབུར་ཅི་རིགས་ཤིག་མཇལ་རྒྱུ་བྱུང་ན་ཡང་རྣམ་པ་གསར་བ་འཆར་ནུས་མོད་ཀྱི། དེ་འདྲ་ཡང་རྩད་ཆོད་པར་དཀའ། དེ་དུས་ཕྱིའི་རྒྱལ་ཁབ་ཀྱི་ཁྲོད་ན་བོད་དང་མཛའ་འབྲེལ་ཆེ་བ་ནི་ཏ་ཟིག་པ་རྣམས་ཡིན་ལ། ཏ་ཟིག་ཡུལ་དུ་ནི་སྐབས་དེར་ནང་པའི་བསྟན་པ་དར་བར་མ་ཟད། ཤེས་རིག་ཡོན་ཏན་གྱི་ཆ་ལ་ཡང་ཁོང་རྣམ་པ་འགྲན་ཟླ་དང་བྲལ་བ་ཞིག། བོད་ཀྱི་རྗེ་བློན་རྣམས་ཀྱང་ཕལ་ཆེར་ཏ་ཟིག་པའི་སྲོལ་ལུགས་གནང་བ་ཡིན་ནམ་སྙམ་སྟེ། སྲོང་བཙན་གྱིས་དར་དམར་པོའི་ལ་ཐོད་བཞེས་པ་སོགས་ཀྱང་ཤེས་ལ། ཟ་འོག་གི་བེར་དང་ཆག་ལྷམ་སྣེ་འཁྱིལ་གྱོན་པ་སོགས་ཀྱང་། ཤོག་གྲངས་318། ཏ་ཟིག་གི་སྲོལ་དང་འདྲ། ལར་ཟ་འོག་ནི་སྔོན་དུས་སུ་རྒྱ་དཀར་ནག་གཉིས་ཀར་ཡང་གྱོན་སྲོལ་མེད་པར་འདུག། རྗེས་སུ་དཔོག་པའི་ཐབས་གཞན་ཞིག་ནི་འདི་ལྟར། རྒྱལ་ཁམས་སོ་སོའི་ཡུལ་ལྷ་རྣམས་ནི་ཡུལ་དེ་དང་དེའི་སྔོན་གྱི་མི་གཙོ་བོ་དག་གི་ཆ་ལུགས་སུ་ཡོད་པ་ཡིན་ལ། དེས་ན་རང་རེ་རྣམས་ཀྱིས་ཀྱང་བཙན་དང་རྒྱལ་པོ་ཞང་བློན་སོགས་སུ་འབོད་པའི་ཡུལ་ལྷ་འདི་དག་ལ་བལྟས་ན། སྔོན་གྱི་བཙན་པོ་དང་རྒྱལ་པོ་རྣམས་དྲག་པོ་གཡུལ་གྱི་ཆ་ལུགས་ཇི་ལྟར་མཛད་པའི་རྣམ་པ་རགས་ཙམ་ཞིག་དཔྱད་ན་མི་འཚམ་པ་ཆེར་མེད་པར་སེམས་ཏེ། མངའ་རིས་ལ་དྭགས་སུ་ཆོས་རྒྱལ་གྱི་གདུང་རྒྱུད་དུ་གྲགས་པ་ད་ལྟའི་བར་ཡོད་པ་རྣམས་ནས་ལོ་གསར་སོགས་ཀྱི་ཚེ་སྔོན་གྱི་ཆས་ཡིན་ཟེར་ནས་ཞྭ་དམར་བཙན་ཤེད་དབྱིབས་ཅན་རྩེ་མོ་མཐོ་ཞིང་ཕྲ་བའི་ གཡས་ཟུར་དུ་ཚེ་དཔག་མེད་ཀྱི་སྐུ་བརྙན་ཞིག་དར་དམར་གྱིས་བཅིངས་པའི་ལྷག་མ་མདུན་ནས་བསྣོལ་བསྒྲིགས་ཏེ་གྱོན་པ་སོགས་ཡིན་འདུག། དེར་མ་ཚད་བཙན་དང་རྒྱལ་པོའི་འཁོར་གྱི་རུ་འདྲེན་སྡེ་བཞི་བྱ་བ་དེ་ཡང་ཕལ་ཆེར་སྔོན་གྱི་སྲོལ་ལ་འདྲ་སྟེ། རྒྱལ་པོའི་ཐང་ཡིག་ཏུ་མུ་ཏིག་བཙན་པོས་བྱང་དུ་དམག་དྲངས་ཚུལ་བཤད་པ་ན། མདུན་གྱི་ཤུལ་སེ་གི་མི་རྟ་ཞོན་བརྒྱ། གཡས་ཀྱི་རུ་འདྲེན་དཔའ་བོ་སྟག་ཆས་བརྒྱ། གཡོན་གྱི་རུ་འདྲེན་སྔགས་མཁན་ཕུར་ཐོགས་བརྒྱ། ཀླད་ཀྱི་འཇོལ་ཉུ་ཤུབས་ཅན་མདུང་ཐོགས་བརྒྱ་སོགས་བཤད་པས་སོ། དེ་བཞིན་རྡོ་རྗེ་ལེགས་པ་དང་རྒྱལ་པོ་སོགས་ཐང་ཞུ་གྱོན་པའི་གཟུགས་སུ་ཡང་བྱེད་ལ། ཐང་ཞུ་འདི་ཡང་བོད་རང་གི་སྲོལ་ལས་ཡུལ་གཞན་གང་ལ་ཡང་མི་འདུག་ཅིང་། རྒྱ་གར་ཤར་ངོས་ཀྱི་འབར་མ་པ་རྣམས་ནི་བོད་རིགས་ལས་ཆད་པར་ཁོང་ཅག་གི་རྒྱལ་རབས་སུ་ཡང་གསལ་བ་བཞིན་ལ། དེ་དག་གི་སྔ་མའི་རྒྱལ་པོ་རྣམས་ཀྱང་ཐང་ཞུ་གྱོན་པ་ཡིན་འདུག་པས། འོ་ན་རང་རེའི་བཙན་པོས་ཀྱང་སྐབས་འགར་ཐང་ཞུ་ཡང་གསོལ་བ་ཡིན་ནམ་སྙམ། དེ་མཚུངས་དམར་པོ་རི་ལ་ཁྲི་བཙུན་གྱིས་བཞེངས་པའི་ཕོ་བྲང་དམར་པོའི་རྩེ་མོ་མདའ་མདུང་གིས་བརྒྱན་པ་དེ་ལ་དཔེ་བྱས་ནས་ཤོག་གྲངས་319། འབངས་རྣམས་ཀྱང་བཙན་གྱི་བཞུགས་ས་ལ་མདའ་དང་མདུང་གིས་སྤྲས་པའི་སྐུ་མཁར་དམར་པོ་དང་ལ་རྩེ་ལ་སོགས་པ་བརྩིགས་པར་སེམས། མདོར་ན་བཙན་དང་བཙན་པོ་གཉིས་ཀའི་ཆས་དང་སྐུ་མཁར་ལ་ཐོད་རུ་དར་ལ་སོགས་པ་དམར་ཟིང་ངེ་བ་ཞིག་ཡོད་པ་ཡིན་ནམ་སྙམ། དམར་པོ་རིའི་ཕོ་བྲང་གི་དབྱིབས་བཀོད་ཞིབ་ཙམ་ཞིག་རྒྱལ་པོའི་བཀའ་འབུམ་དུ་ཡང་གསལ་ལ། ད་ལྟ་སྔོན་གྱི་ཕོ་བྲང་དེ་ཡི་དཔེ་རིས་ཁུངས་དག་ཅིག་རྙེད་པ་ནི་རྩེའི་ཕོ་བྲང་ཤར་ཁྱམས་ཀྱི་ལྡེབས་རིས་འདི་ཡིན་ཏེ། གོང་ས་ལྔ་པའི་ལྷ་ལྡན་དཀར་ཆག་ཏུ་གཙུག་ལག་ཁང་ན་དཔེ་རིས་རྙིང་པ་དེ་ཡོད་པར་གསུངས་པ་དེང་སང་དུད་དྲེག་ཆགས་པ་མི་གསལ་མོད། དེ་དུས་མཐོང་ནས་དེ་ལ་ཕྱི་མོ་བྱེད་པར་ངེས་པས་སོ། ཕོ་བྲང་དེ་རྒྱ་དམག་གི་མེ་ལ་བསྲེགས་ཞེས་ལོ་རྒྱུས་འགར་བྲིས་ཀྱང་རྒྱ་དམག་དབུས་སུ་སླེབས་པའི་གཏམ་ནི་རྒྱ་ཡི་རྒྱལ་རབས་གང་ན་ཡང་མེད་པ་ཡིན་འདུག་ལ། ར་ལོ་སོགས་དང་དུས་མཉམ་པའི་ཁྱུང་པོ་མཁས་པ་གྲགས་སེ་བྱ་བ་དེ་པོ་ཏཱ་ལར་བཞུགས་ནས་ཚད་མ་འཆད་ཉན་གནང་བའི་ལོ་རྒྱུས་ཀྱང་འདུག་པས། དུས་ཕྱིས་ཙ་ན་དགོན་གནས་ཀྱི་རྣམ་པ་ཡོད་པ་ཡིན་ནམ་སྙམ། ཆོས་རྒྱལ་དུས་ཀྱི་གཟིམ་ཁང་དཀར་པོ་ཐོག་སོ་11ཅན་ཞེས་སྔོན་གྱི་གནས་ཡིག་འགར་ཡང་འདུག། ད་ལྟའི་ཕོ་བྲང་མ་བཞེངས་པའི་ལོ་20ཙམ་གྱི་གོང་རོལ་དུ་དབུས་སུ་སླེབས་པའི་མཐར་མི་འཇོན་དགུ་པེར་བྱ་བ་ཞིག་གིས་རང་ཉིད་ཀྱིས་ཇི་ལྟར་མཐོང་བའི་པོ་ཏཱ་ལ་ཡི་དཔེ་རིས་ཤིག་འདུག་པར་ཡང་ཁང་བརྩེགས་མང་པོ་དང་ལྕགས་རི་ལ་སོགས་པ་ཡང་སྣང་། གཞན་ཡང་ཕོ་བྲང་རླུང་འཚུབ་མ་རུ་རྟ་དང་འཕང་ཐང་གི་ཁང་མོ་ཆེ་དང་སྦྲང་མ་མགྲིན་བཟང་ལ་སོགས་པ་སྟེ་དེ་དག་གི་བཀོད་པ་ཅི་འདྲ་ཞིག་ཡིན་པ་དཔྱད་པའི་གཞི་མེད། འོན་ཀྱང་བཙན་པོ་རྗེ་བློན་རྣམས་ཤས་ཆེར་གུར་གྱི་ནང་དུ་བཞུགས་པར་མངོན། བློན་ཆེན་རྣམས་ཀྱང་ཕལ་ཆེར་རྒྱལ་པོའི་ཆས་འདྲ་བ་དང་དམག་དཔོན་རྣམས་སྟག་པགས་གྱོན་པ་སོགས་འོག་གི་རྒྱལ་རབས་ཀྱི་ཞལ་ལ་གསལ། ཤོག་གྲངས་320། གཟིམ་ཁ་ཚོས་ཁྱེར་བའི་འབོག་ཆག་གམ་སྟག་གི་ཐོག་བུ་བྱ་བ་འདི་ཡང་ཁྲི་སྲོང་གི་དུས་སུ་དཔའ་བོ་རྣམས་ལ་བསྩལ་བའི་ཆས་སུ་གྲགས། འབངས་བྱིངས་ནི་འབྲོག་སྡེའི་རྣམ་པར་ཡོད་ལ། ཁྱིམ་རེ་རེ་བཞིན་གྱི་སྒོ་སྟེང་དུ་དར་དུང་རེ་སློང་བ་འདི་ཡང་བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་ལྟ་བུ་ཡིན་ཏེ། དེ་ཡང་ཐོག་མར་དམག་གི་རྟགས་སུ་མངོན་ལ། རྗེས་སོར་ཆོས་ཀྱི་ལས་སུ་སོང་བས། སྟོད་ན་རྒྱ་གར་དང་འདྲེས་པའི་བོད་རིགས་རྣམས་ནས་སྨད་ན་རྒྱ་ནག་གི་གྲོང་དཀྱིལ་དུ་ཡོད་པའི་བོད་ཀྱི་ཁྱིམ་མི་གཅིག་ཡིན་ཡང་རུང་སྒོ་སྟེང་དུ་དར་ལྕོག་སློང་བའི་སྲོལ་དེ་ད་ལྟའི་བར་དུ་ཡོད། ཡུལ་མིའི་ཆས་དང་སྲོལ་ལུགས་གཞན་ནི་བྱང་མཐའ་དང་ལྷོ་མཐའི་ལུང་ཁུག་མགོ་འོག་དག་ན་ད་ལྟ་ཡང་སྔོན་གྱི་མི་ཡི་སྐུ་བརྙན་གསོན་པོ་མང་དུ་བཞུགས་འདུག་པ་དེ་དག་ལ་དངོས་སུ་མཇལ་བས་ཤེས། ཡུལ་གྱི་ལྷ་དང་སྔོན་གྱི་མི་གཉིས་དཔེ་སྦྱར་ནས་དཔྱད་པ་བྱས་པ་འདི་འདྲ་ལ་མང་པོ་དང་བྱིས་པའི་རིག་པ་ལྟ་བུར་སེམས་ངེས་མོད་ཀྱི། རྒྱ་གར་གྱི་གངྒཱའི་ལྷ་མོ་རྐང་གདུབ་གྱོན་པ་ནས་ཨ་མདོའི་རྨ་རྒྱལ་སྤོམ་རའི་ཕྱིང་ཞྭ། རྒྱ་ནག་གི་ཀོང་ཡུན་ཕུ་སའི་བེར་སྔོན་གྱོན་པའི་བར་ཞིབ་ཏུ་ལྟོས་དང་། ཡུལ་མིའི་ཆ་ལུགས་སུ་བྱས་མ་བྱས་མངོན་སུམ་དུ་མཐོང་བར་འགྱུར་རོ། དུས་གསུམ་རྗེན་པར་གཟིགས་པའི་མངོན་ཤེས་དང་། རློམ་པའི་འོལ་ཚོད་སྨྲ་བའི་སྤོབས་པ་ཉིད། གང་ལ་མེད་པའི་ཉམ་ཆུང་ང་འདྲ་དག། བཀོལ་སྤྱོད་ཡུལ་ལ་བྱེད་ཚུལ་འདི་ཙམ་ཉིད། ཅེས་སྨྲས་སོ། ཤོག་གྲངས་320། ཡིག་ཕྲེང་18། ལི་ཡུལ་བོད་ཀྱི་འབངས་སུ་ཚུད་དུ་བྱ་བའི་ཡུལ་དེ་ཕྱོགས་གར་ཡོད་སོགས་ཀྱང་བར་སྐབས་སུ་ཐམས་ཅད་ཀྱིས་བརྗེད་པ་ལྟར་གྱུར་ཏེ་ལོ་ངོ་བརྒྱ་ཕྲག་དུ་མ་སོང་ཞིང་། དེའི་བར་ལ་འགའ་ཤས་ཀྱིས་འོལ་ཚོད་བྱས་ཏེ་བལ་ཡུལ་དང་ལི་ཡུལ་དོན་གཅིག་པར་བྱས་ནས་གླང་རུ་ལུང་བསྟན་གྱི་གནས་ཐམས་ཅད་ཀྱང་དེའི་ཕྱོགས་སུ་ངོས་འཛིན་པ་སོགས་བྱས་སོ། ཤོག་གྲངས་321། དེས་ན་ལོ་ཙཱ་བ་ཤམྦྷ་ལ་པའི་ཞལ་ནས་དེང་སང་བོད་ན་ལི་ཡུལ་ངོས་འཛིན་མཁན་རེད་མདའ་བ་དང་ངེད་གཉིས་ལས་མེད་ཅེས་གསུངས་པར་གྲགས་པ་ཡང་ཕལ་ཆེར་དོན་ལ་གནས་པ་ཡིན་ལ། བལ་ཡུལ་དང་ལི་ཡུལ་མི་གཅིག་པ་ནི་གྲོ་ལུང་པས་རྒྱ་གར་ཤར་ནུབ་ལི་དང་བལ་པོའི་ཡུལ་ཞེས་དེ་གཉིས་ཡུལ་སོ་སོར་གསུངས་པས་ཀྱང་ཤེས་ལ། བཅོམ་ལྡན་རིག་རལ་གྱིས་ཀྱང་ས་ནི་བཟུང་བའི་ལི་ཡུལ་དེ་རྒྱ་བོད་མཚམས་ཀྱི་བལ་པོ་མིན་ཞེས་ཤིན་ཏུ་གསལ་བར་གསུངས་སོ། དེས་ན་ལི་ཡུལ་དེ་ནི་བོད་དང་བྱང་རྒྱབ་དང་ཨུ་རུ་སུའི་ལྷོ་མཐར་ཆགས་པའི་ཡུལ། རྒྱ་གར་སྐད་དུ་ཀམ་ས་དེ་ཤ། ཡུལ་གཞན་དུ་ཏུར་ཀི་སི་ཐན་དང་རྒྱ་ནག་པས་སིན་ཅང་དུ་འབོད་པ་འདི་ཡིན་ཏེ། འདི་ཡི་ཤར་མཐའ་མཚོ་སྔོན་པོའི་བྱང་རྒྱབ་དང་འབྲེལ་ཞིང་ནུབ་ཀྱི་མཐའ་ནི་མངའ་རིས་ལ་དྭགས་ཕྱོགས་དང་ཚོང་འགྲུལ་ཡོད་པའི་ཡར་ཀན་བྱ་བ་དེ་ཡིན་ལ། སྔར་ཕྱོགས་འདིར་བསྟན་པ་རྒྱ་ཆེར་དར་བ་ལས་སྲོང་བཙན་གྱི་སྐུའི་དུས་ཙམ་ན་ཆོས་བསྣུབས་ཏེ་དགེ་སློང་རྣམས་བོད་དང་རྒྱ་གར་དུ་བྲོས། དེ་ནས་བཟུང་ཀླ་ཀློའི་རྒྱལ་ཁབ་ཀྱི་ལྟེ་བ་ལྟ་བུར་གྱུར་ཏེ་ཡོད་ཅིང་། ད་དུང་ཡང་མགོ་སྲང་མགོ་གླང་རུའི་གཙུག་ལག་ཁང་གི་ཤུལ་དང་། གཞན་ཡང་མཆོད་རྟེན་ཞིག་པོ་དང་ སྔོན་གྱི་དགོན་རུ་ཤིན་ཏུ་མང་བ་ཡོད་འདུག། ཡུལ་འདིའི་མི་རིགས་རྣམས་སོག་རྒྱུད་ཡིན་པས་ཀུན་མཁྱེན་ཀློང་ཆེན་པས་ལྕང་ར་སྨུག་པོ་ལ་སོགས་པའི་སོག་ཡུལ་ཞེས་གསུངས་པ་ཡིན། ཡུལ་འདི་ལ་མདོ་སྨད་པ་རྣམས་ཡུལ་ལི་ཞེས་འབོད་པ་ཡང་དོན་ལ་ལི་ཡུལ་བྱ་བའི་ཚིག་མགོ་མཇུག་ལྡོག་པའམ་ཡང་ན་རྒྱ་གར་ཡུལ་བྱ་བ་ལ་སྐབས་འགར་ཡུལ་རྒྱ་གར་ཞེས་བརྗོད་པ་དང་འདྲ། ཡུལ་འདི་ནི་བོད་ལས་ཤིན་ཏུ་ཁད་རིང་བའི་རྒྱུ་མཚན་གྱིས་སྔར་བོད་འབངས་སུ་བསྡུས་སོ་བྱ་བ་ཡང་ཡིད་ཆེས་དཀའ་བ་ཙམ་ཡིན་མོད། དགྲ་བཅོམ་དགེ་འདུན་འཕེལ་གྱིས་ལི་ཡུལ་ལུང་བསྟན་དུ་ཡང་གསུངས་ཏེ། དེ་ལ་མང་པོ་ཞིག་ནི་བོད་ཀྱི་རྒྱལ་པོས་འཛིན་པར་གྱུར་ཏོ་ཞེས་དང་། གླང་རུ་ལུང་བསྟན་གྱི་མདོ་ལས་ཀྱང་མ་འོངས་པ་ན་ལས་ཀྱི་དབང་གིས་ཡུལ་འདིར་ཤོག་གྲངས་322་བོད་དང་སུམ་པའི་དམག་རྣམས་ཀྱང་འོང་བར་འགྱུར་ཏེ་སོགས་གསུངས་སོ། སུམ་པ་དེ་སྔར་བོད་ཁོངས་ཀྱི་རྒྱལ་ཕྲན་ཞིག་གི་ས་ཡིན་པ་ལ་ཁོང་ཚོའི་རིགས་དེ་དེང་སང་ཨ་མདོའི་ཁྲོད་དུ་འདྲེས་ནས་ཡོད། གཞན་ཡང་མངའ་བདག་འཁྲུལ་མེད་ལྟ་བུར་ཉེ་དུས་འདིར་ཡུལ་དེའི་བྱེ་མའི་གསེབ་ནས་བོད་ཀྱི་རྫོང་གོག་མང་པོའི་ཤུལ་གསར་དུ་རྙེད་པ་ལས་སྔ་མོའི་བོད་ཀྱི་ཡོ་བྱད་སྣ་ཚོགས་དང་ཡུལ་མི་ལས་ཁྲལ་བསྡུས་པའི་བྱང་བུ་ཆེ་ཆུང་དུ་མ། དམག་དཔོན་སོགས་ཀྱིས་ཕན་ཚུན་བཏང་བའི་ཡི་གེ་ལ་སོགས་པ་ཆེས་མང་པོ་ཞིག་ཐོན་ནས་རྒྱལ་ཁབ་དུ་མར་ཁྱེར་ཏེ་སྔོན་གྱི་ལོ་རྒྱུས་དཔྱོད་པའི་མཁས་པ་ཐམས་ཅད་ཀྱང་ཡིད་ཆེས་པ་ཡིན་ནོ། འོག་ཏུ་བཀོད་པའི་རྒྱལ་རབས་ཀྱི་དུམ་བུ་དང་པོ་གཉིས་ཀྱང་ཕྱོགས་དེ་ནས་རྙེད་པའི་ཡིག་རིགས་ཀྱི་གྲས་ཡིན་ལ། སྔ་མོའི་ལྷ་ཁང་ཞིག་གི་དྭགས་ཤཱལ་གྱི་ལྡེབས་རིས་ཡོངས་རྫོགས་བཀོག་སྟེ་རྒྱ་གར་དུ་ཁྱེར་ནས་ད་ལྟ་རྒྱལ་ས་ལྡི་ལི་ན་ཡོད་ཅིང་། དེ་ནས་རྙེད་པའི་དངོས་ཆས་གཞན་མང་པོ་ཞིག་ཀྱང་དེར་ཡོད། རུས་དུམ་དང་བྱང་བུ་སོགས་ལ་ཁྲལ་བསྡུས་པའི་ཐོ་བཀོད་པ་དེ་དག་ཀྱང་ཆེས་གནའ་དུས་ཀྱི་བརྡ་རྙིང་འབའ་ཞིག་ཏུ་བྲིས་པ་དཔེར་ན། གཙང་ནན་ཡམ་གསུམ་དང་རེང་ཁུར་གཅིག་ཆང་བྲེ་གསུམ་དང་ས་ཁུར་གཅིག་བྱ་བ་སོགས་དང་། བློན་ཆེན་དང་དམག་དཔོན་ལ་སྙན་འབུལ་གྱི་བཀའ་ལན་གཉིས་ཙམ་ཞིག་ཀྱང་འདིར་དཔེ་མཚོན་དུ་བཀོད་ན། ཨང་གཅིག་ཕོ་བྲང་ལྡིང་དཀར་ནས་འབྲུག་གི་ལོའི་དགུན་ཟླ་འབྲིང་པོའི་ངོ་ལ་སྐེ་ཡི་ཕྱག་རྒྱ་ཕོག་སྟེ་ཤ་ཆུའི་རྩེ་བཅད་ལ་ཕྱི་བཙགས་པ། རྒྱ་ཤ་10་ཡི་འབངས་རྣམས་ཀྱིས་གསོས་པ། ཕོ་བྲང་དང་ཁྲོམ་ཆེན་པོར་ལོ་ཐོང་དུ་ཤ་10་ནས་སྤྱན་གཟིགས་1000་ལི་དགུང་ལོ་རེ་རེ་བཞིན་ལན་རེ་ཙམ་ཞིག་རྫོང་བ། བླ་ཡི་ལྡུམ་ར་ཁ་དུ་མ་ཞིག་མངའ་བའི་ཐོག་གི་ལྷག་པར་ཡང་བསྩལ་ཏེ་རྗེ་བློན་འཕྲུལ་གྱི་བཀའ་དྲིན་ལ་ད་ཆ་ལྷོ་བལ་མགོ་ཐོས་ཐོས་ཀྱང་མགོ་སྒོར་ལྡུམ་ར་རེ་རེ་ཙམ་བསྐྲུན་པའི་ཐོག་ལོ་ཐང་བླ་སྐལ་ཡེ་མ་བྱུང་བར་རྩེ་རྗེ་དག་གིས་རྟག་ཏུ་ར་མ་བསྣུན་ཅིང་འཕྲོག་པ་སྙམ་ལས་ཆེས་ཅི་མཆིས་ན། ཤོག་གྲངས་323། སླན་ཆད་འབངས་ཀྱི་ལྡུམ་ར་འཕྲོག་ཅིང་འཚེར་མི་གནང་བར་བསྣུན་ཐུར་གྱི་ཕྱག་རྒྱ་ཅི་གནང་ཞེས་གསོལ་བ་ལས་འདི་བཞིན་དུ་ཕྱག་རྒྱ་སྩོལ་ཅིག་ཅེས་ཞང་བློན་ཆེན་པོས་ཕྱིའི་བློན་ཁྲོམ་ཞལ་དང་བློན་ལྷ་བཟང་གསལ་མཐོང་གི་གསུག་རྒྱ་འོག་ནས་གཏད་ཀྱི་ཕྱག་རྒྱ་ལས་བྱུང་བ་བཞིན་སྩོལ་ཅིག་ཅེས་པའོ། དེ་ལ་ཕོ་བྲང་ལྷན་དཀར་ནི་སྟོང་ཐང་ལྡིང་དཀར་བྱ་བའི་ཕོ་བྲང་བཀའ་བརྒྱུད་ཀྱི་དཀར་ཆག་ཐོག་མར་བྲིས་ས་དེ་ཡིན་པར་སེམས། ཤ་ཆུ་ནི་ལི་ཡུལ་མཐོང་ཁྱབ་ཀྱི་ནང་ཚན་མཐོང་ཁྱབ་ཀྱི་ནང་ཚན་སྡེ་གཅིག་གི་མིང་དུ་སྣང་། རྩེ་རྗེ་ནི་ཡུལ་དེའི་བློན་ནམ་རྫོང་དཔོན་དུ་འདུག། ཁྲོམ་ཆེན་པོ་ནི་དམག་དཔོན་དང་། ལོ་ཐང་བླ་སྐལ་ནི་ལོ་དུས་ཀྱི་ཁྲལ་དང་གོང་དུ་འབུལ་རྒྱུའི་སྐྱེས་ཏེ་འདུལ་བ་ན་ཐ་སྙད་ཡོད་པ་དེ་ཡིན། སྟོང་ལི་ནི་ཤིང་འབྲས་ཤིག་གི་མིང་ཡིན་ནམ་སྙམ། རྗེ་བློན་འཕྲུལ་ནི་འཕྲུལ་གྱི་རྗེ་བློན་ཏེ་སྤྲུལ་པའི་རྒྱལ་བློན་བྱ་བ་དང་དོན་གཅིག། བདག་ཅག་ལྷོ་བལ་བྱ་བ་འདི་ལི་ཡུལ་མཐོང་ཁྱབ་ཏུ་བལ་པོའི་རིགས་ཀྱི་སྡེ་ཞིག་ཡོད་དམ་སྙམ་སྟེ། སྔར་བོད་ཀྱིས་བླངས་པའི་ཡུལ་འགའ་ཞིག་གི་མིང་རྣམས་ས་བཞིན་དུ་སྤོར་བཅུག་པར་འདུག་ཅིང་། བྱང་གི་གྲུ་གུ་རྣམས་ཕམ་ཚེ་གྲུ་གུའི་མིང་རྣམས་ལྷོ་མོན་གྱི་ཡུལ་དུ་སྤོར་བཅུག་པ་ཐང་ཡིག་ཏུ་ཡང་གསལ་བ་བཞིན་བལ་པོ་མང་པོ་ཞིག་ཀྱང་ལི་ཡུལ་དུ་སྤོར་བཅུག་པ་ཡིན་ནམ་སྙམ། དེས་ན་གོང་གི་བཀའ་ཚིག་དེ་ཡི་དོན་ཅུང་ཟད་གསལ་བར་བསྒྱུར་ན་འདི་ལྟར། ཕོ་བྲང་ལྡིང་དཀར་ནས་འབྲུག་ལོའི་དགུན་ཟླ་འབྲིང་པོ་གནང་བའི་བཀའ་རྒྱ་ཕབ་སྟེ་ཤ་ཆུའི་རྩེ་རྗེ་ལ་བཀའ་སྩལ་བ་ནི། ཤ་ཆུའི་འབངས་རྣམས་ཀྱིས་ཞུས་པར་ཕོ་བྲང་དང་དམག་དཔོན་ཆེན་པོ་ལ་ལོ་རེ་རེ་བཞིན་སྤྱན་གཟིགས་ཀྱི་གཏོང་ལི་ལན་རེ་འབུལ་སྲོལ་ཡོད་པར། རྒྱལ་པོའི་ལྡུམ་ར་ཁ་མང་པོ་ཡོད་པའི་བབ་ཀྱི་སྟེང་ནས་འབུལ་རྒྱུ་འདང་བར་མ་ཟད་ལྷག་པར་ཡང་གྱུར་ལ། སྤྲུལ་པའི་རྒྱལ་བློན་གྱི་སྐུ་དྲིན་ལས་བདག་ཅག་ལྷོ་བལ་ཉམ་ཐག་པ་ཚོས་ཀྱང་ཤོག་གྲངས་324། ཁྱིམ་རེ་བཞིན་ལྡུམ་ར་རེ་རེར་བསྐྱིལ་བར་ལོ་དུས་ཀྱི་ཁྲལ་མ་བྱུང་བར་བརྟེན། ཤ་ཆུའི་རྩེ་རྗེ་དག་ནས་རྟག་ཏུ་དབང་གནོན་བྱེད་ཅིང་འཕྲོག་སྙམ་ནས་བརྗོད་ཀྱིན་འདུག་པས། ཕྱིན་ཆད་འབངས་ཀྱི་ལྡུམ་རར་འཕྲོག་ཅིང་གནོད་འཚེ་མི་བྱེད་པར་ནན་ཏན་ཅན་གྱི་བཀའ་རྒྱ་ཞིག་གནང་བར་ཞུས་པ། དེ་བཞིན་དུ་བཀའ་རྒྱ་སྩོལ་ཅིག་ཅེས་ཞང་བློན་ཆེན་པོའི་བཀའ། བློན་ཁྲོམ་ཞལ་དང་ལྷ་བཟང་གསལ་མཐོང་གི་གསུག་སྐད་མནན་ཏེ་བཏང་བའི་བཀའ་རྒྱ་ལས་ཅི་ལྟར་བྱུང་བ་བཞིན་གྱིས་ཤིག་བྱ་བའོ། ཨང་ཧ། བློན་ཆེན་པོས་འདུན་ས་ལོངས་སྤྱོད་ནས་ཕག་གི་ལོའི་དཔྱིད་ཀའི་ཕྱག་རྒྱ་ཕོག་སྟེ་རྒྱ་སྡེ་གཉིས་ཀྱི་དཔོན་གནས་གསོལ་པ། རྒྱ་ཤ་10་པའི་བུ་སྲིང་ལས་སྔོན་ཆད་བོད་གསུམ་དང་ཞང་བློན་ཡ་ཡ་ནས་ཕྱི་དྲང་དུ་འཚལ་བ་སྐད་དུ་སྙད་བཏགས་ནས་བཙལ་ཏེ་བྲན་དུ་བགྱི་བ་ཡང་མང་། རྒྱ་འབངས་ལས་ བླ་ཐབས་ཀྱི་སྲོལ་ཏེ་འདི་འདྲ་བར་འཕྲོག་པ་ཙམ་ཞིག་མཐོང་ཁྱབ་ཀྱི་འབུ་སྲིན་ལྟ་བུ་གཞན་ཡང་གཉེན་ཚ་དུ་མི་སྣང་བ་དང་སྦྱར་ཞིང་ཁྲི་དེའི་ནང་དུ་དགའ་གཉེན་འཚལ་བར་གཏད་དུ་ཅི་གནང་ཞེས་གསོལ་ལོ། འབུ་སྲང་ལྟ་བུར་ཕྱག་རྒྱ་དང་གཏད་ཐོགས་ཏེ་སྤོས་རྫིང་དུ་ནི་མི་སྣང་། དགའ་གཉེན་འཚལ་བར་གནང་སྟེ་ཕྱག་རྒྱ་འཆང་དུ་སྩལ་བ་ཞེས་པའོ། དེ་ལ་འབུ་སྲིན་ནི་བུ་མོའི་སྲིང་མོ་བྱ་བ་སྟེ་མཚོ་སྔོན་པོའི་ཕལ་སྐད་དུ་བུད་མེད་སྤྱིའི་མིང་ལ་འབུ་སྲིང་མར་འབོད། འབུ་སྲང་བྱ་བ་ནི་ཡ་མེད་དམ་ཁྲེལ་མེད་ལ་ཟེར། གཏད་ནི་བཀའ་གཏད་བྱ་བ་སྟེ་བཀའ་ཤོག་གནང་བའི་དོན་ནོ། དེས་ན་དོན་འདི་ལྟར་འདུན་ས་ལོངས་སྤྱོད་ནས་བློན་ཆེན་པོས་ཕག་ལོའི་སྤྱི་ལ་གནང་བའི་བཀའ་རྒྱ་ཕབ་པ་རྒྱ་སྡེ་གཉིས་ཀྱི་དཔོན་སྣ་དག་གི་ཞུ་འབུལ་དུ་ཤོག་གྲངས་325། སྔར་བོད་གསུམ་དང་ཞང་བློན་ཡ་ཡ་གཉིས་ནས་རྒྱ་ཤ་10་པའི་བུ་མོ་རྣམས་ཆུང་མར་ལེན་སྐྱེལ་དུ་བྱས་ནས་གཉེན་བཏགས་ཏེ་ཁྱེར་ཞིང་དོན་ལ་གཡོག་མེར་བྱས་པ་ཡང་མང་དུ་བྱུང་། རྒྱལ་པོའི་འབངས་ལས་བཙན་ཐབས་ཀྱིས་ཁྱེར་ཏེ་འདི་ལྟར་འཕྲོག་པ་ནི་སྲོལ་མེད་པ་ཙམ་ལགས་ན་ད་ཕན་ཆད་མཐོང་ཁྱབ་ཀྱི་བུ་སྲིང་མ་འདྲ་ཡིན་ཕྱིན་གཞན་ལ་བག་མར་མི་གཏོང་བའི་ཁྲིམས་སྦྱར་ཞིང་མཐོང་ཁྱབ་ཁྲི་སྡེའི་ནང་དུ་རང་མོས་བཞིན་དགའ་ཉོན་བྱེད་ཆོག་པའི་བཀའ་གཏད་གནང་བར་ཞུས་པ་བཞིན་གོང་གི་བཀའ་རྒྱ་དང་བཀའ་ཤོག་བཟུང་སྟེ་ཁྲེལ་མེད་ལྟར་བྱས་ནས་བུད་མེད་བསྡམས་ཏེ་འཛིན་མི་ཆོག་པ་དང་དགའ་གཉེན་བྱེད་ཆོག་པའི་བཀའ་རྒྱ་འཛིན་དུ་གནང་ངོ་ཞེས་པའོ། རྒྱལ་པོའི་བཀའ་རྒྱ་ཐོག་ནས་ཁྲེལ་མེད་དུ་བྱེད་བྱ་བ། ཞང་བློན་ཡ་ཡ་སོགས་ཀྱི་བྱེད་ཚུལ་ལྟར་མི་ཆོག་པའི་དོན་ནོ། དེ་ལྟར་ལི་ཡུལ་དེ་ཁྲི་སྲོང་གི་དུས་སུ་འབངས་རྣལ་མར་བཀུག་ཅིང་མཐོང་ཁྱབ་ཁྲི་སྡེ་ལྔ་བྱ་བ་བཙུགས་ཏེ་བློན་ཁམས་གཅིག་གི་ས་གསར་དུ་བསྐྱེད་དོ་ཞེས་འོག་གི་རྒྱལ་རབས་ལ་ཡང་གསལ་ལོ། བལ་ཡུལ་ནི་སྲོང་བཙན་གྱི་སྐུ་ཚེ་སྨད་ལ་དབང་དུ་ཆུག་ཅིང་དེ་ནས་བཟུང་ཡུན་ཇི་སྲིད་ཅིག་གི་བར་དུ་བོད་འབངས་སུ་གནས་པའི་ལོ་གྲངས་སོགས་ལ་ཕྱི་རྒྱལ་མཁས་པ་རྣམས་ཁ་མི་མཐུན་ཏེ་འགའ་ཞིག་གིས་འདུས་སྲོང་མང་པོའི་རྗེའི་སྐུ་ཚེ་སྨད་ལ་བལ་པོ་ངོ་ལོག་ཅེས་ཟེར། འགའ་ཞིག་གིས་དེ་ཡི་ཡང་གོང་ནས་ཡིན་ཟེར། འོན་ཀྱང་ལི་ཡུལ་ནས་ཐོན་པའི་རྒྱལ་རབས་དེར་ཁྲི་ལྡེ་གཙུག་བཙན་གྱི་ཁྲི་ལོ་འགྲིམ་པའི་སྐབས་སུ་ཡང་རྟ་ཡི་ལོ་ལ་བཙན་པོ་བལ་པོ་ན་བཞུགས་སོ་ལན་དུ་མར་བྱུང་བས་ཕལ་ཆེར་ཁྲི་སྲོང་གི་གོང་རོལ་པར་བོད་འབངས་སུ་ཡོད་དམ་སྙམ། ཡུལ་འདི་བོད་ཀྱི་ཆབ་འོག་ཏུ་ཆུད་པའི་མངའ་བདག་ལྟ་བུར་ཡང་ཁོང་ཚོའི་ཁྲོད་ན་གཙང་གཙང་ཡིན་ནམ་སྙམ་དང་། བླ་མ་དང་ར་ཡེ་རྟ་མང་རྟ་དམག་བྱ་བར་ཟུར་ཆག་སྙམ་པ། རྟ་མང་ལ་སོགས་པའི་མིང་ཅན་གྱི་དཔའ་རྩལ་ལྡན་པའི་མི་སྡེ་མང་དུ་ཡོད་འདུག་པ་འདི་ཀུན། ཤོག་གྲངས་326། ཆོས་ལུགས་ཀྱང་བོན་དང་འདྲེས་པའི་ནང་པ་བྱེད། སྐད་ཀྱང་བོད་སྐད་བརྡ་རྙིང་འབའ་ཞིག་སྨྲ། རིགས་རྒྱུད་ཀྱང་བོད་ནས་མཆེད་པར་ཁོང་ཅག་རང་ལ་གྲགས། དེར་མ་ཟད་བལ་ཡུལ་མཐིལ་དུ་ཡང་ཕམ་ཐང་དང་བོད་ཐང་ལ་སོགས་པ་བོད་ཀྱི་ཐ་སྙད་ཆགས་པའི་ས་མིག་མང་པོ་ཡོད། ཆེས་གསལ་བའི་རྟགས་གཞན་ཡང་བོད་རྗེ་འདུས་སྲོང་སོགས་དང་དུས་མཉམ་པའི་བལ་རྒྱལ་ནཱ་རེནྡྲ་དེབ། མི་དབང་ལྷ་ཡི་སྲས། ཤི་ལ་དེབ། ཚུལ་ཁྲིམས་ལྷ་ཡི་རྡོ་རིང་ལ་ཡང་བོ་ཏྲ་བི་ཏྲ་ཧེ་ཏོ་པྲ་ཏི་བར་ཤ་བྷ་རི་ཀན་ཛ་ན་པྱང་ཙ་བྷྱ་བ་ས་ཡི་བྲ་གྲ་ཧི་ཏ་ཇ། བོད་ལ་ཁྲལ་འཇལ་བའི་རྒྱུ་མཚན་གྱིས་ལོ་ལྟར་ཚུར་རྩ་པ་རྣམས་ལས་བྱེད་པའི་ལྔ་པོ་བཟུང་བར་བྱ་སྟེ་སོགས་བྲིས་པ་ཡོད། གཞན་ཡང་བལ་པོ་རྣམས་ཀྱི་རང་སྐད་དུ་ཡང་མིག་ལ་མི་ག། སྣ་ལ་སྣེ་པོ། ལག་པ་ལག་སོགས་བོད་སྐད་ཟུར་ཆ་ཤིན་ཏུ་མང་པོ་འདྲེས་པ་ཞིབ་ཏུ་བརྟགས་པས་ཤེས་སོ། རྒྱ་གར་ཏི་ར་ཧིད་བོད་ཀྱིས་བཟུང་བ་ཡང་ཐོག་མར་སྲོང་བཙན་གྱི་དུས་ལ་ཡིན་པ་འོག་ཏུ་གསལ་ཞིང་ཏི་ར་ཧིད་ནི་གངྒཱའི་བྱང་ནས་རི་ནག་པོ་རྒྱུད་ལ་ཐུག་གི་བར་ཡུལ་སྤྱི་ལ་ཟེར་ཞིང་ད་ལྟ་ཡང་མིང་དེ་གར་གནས། ཡུལ་དེའི་ཁོངས་སུ་གེ་དང་ཤཱཀྱ་དང་ལི་ཙ་བི། བྲི་ཛི། ཀನ್ྱ་ཀུབྫ་ལ་སོགས་པའི་ཡུལ་མིང་ཆེན་དུ་མ་ཡང་འདུས། འོན་ཀྱང་ཕྱོགས་དེ་ཚ་བའི་ཡུལ་དུ་སོང་ཞིང་བོད་དམག་རྒྱུན་སྡོད་བྱས་པ་སོགས་ཡུན་རིང་དུ་མ་བྱུང་བར་མངོན་ལ། སླར་ཡང་ཁྲི་སྲོང་གི་དུས་སུ་བསམ་ཡས་མཆོད་རྟེན་དཀར་པོའི་ནང་རྫོངས་སུ་རིང་བསྲེལ་སྤྱན་འདྲེན་པ་སོགས་ཀྱི་ཆེད་དུ། མ་ག་དྷ་ལ་བོད་དམག་དྲངས་ཚུལ་སྦ་བཞེད་དུ་གསུངས་ཏེ་རྒྱལ་པོས་བོད་ཀྱི་རྟ་རྔོག་ཕྱེད་ཀས་མནན་པ་གཅིག་ཀྱང་མ་ལུས་པར་ཆེད་ལ་བསྔོས་ཏེ་རྒོད་ཀྱི་ཕག་རིར་བསྡུས་སྟབས་རྟ་པའི་དམག་རྣམས་དཔའ་མོ་དཔལ་ཐང་དུ་དྲངས་ལ་བཏབ། རྒྱ་གར་ཐང་དུ་གཏོར་བ་དང་ཡུལ་དེའི་རྒྱལ་པོ་བྲོས་ནས་མཐའ་འཁོབ་ཀྱི་རྒྱལ་པོ་དེའི་རྟ་པ་འདི་འདྲ་ན་དཔུང་བུ་ཆུང་དང་ཤིང་རྟ་དང་གླང་པོ་ཆེ་ཡི་ཚོགས་ཇི་འདྲ་ན་ཞེས་ཕོ་བྲང་གི་ཡ་ལེ་ལ་བཙན་པོའི་ལྷམ་བཏགས་ཏེ་དེའི་འོག་ན་ཕར་འཁོར་ལོ་དང་བཅས་འཛུལ་ནས། ཤོག་གྲངས་327། ང་ཡི་རྒྱལ་ཁབ་འདི་བཙན་པོ་ཁྱོད་ཀྱི་ཞབས་འོག་ཏུ་འཛུལ་བས་ཁྱོད་ཀྱིས་ཆབ་སྲིད་བྱས་ཏེ་དཔྱ་དང་སྐྱེས་ལོ་ཐང་དུ་འཇལ་ལོ་ཞེས་ཁས་བླངས་ནས་མངའ་འོག་ཏུ་བསྡུས། དེ་ནས་གངྒཱ་བརྒལ་ནས་མ་ག་དྷར་དམག་དྲངས་པ་དང་། མ་ག་དྷ་རྣམས་ཀྱིས་ནོར་ཐམས་ཅད་ཨོ་ཏནྟ་པུར་བསྐྱལ་ནས་མཆན་ལ་མ་ག་དྷའི་ཡུལ་གྱི་དཀྱིལ་ན་ ཨོ་ཏནྟ་སྤུ་ཤིང་ཤུལ་ཡོད། མི་ཐམས་ཅད་རྒྱ་གར་ཤར་ཕྱོགས་སུ་བྲོས་པས་གཡུལ་སྤྲོད་མ་དགོས་པར་བྱང་ཆུབ་ཤིང་ལ་མཆོད་པ་ཕུལ་ཞེས་སོགས་ནས་གངྒཱའི་འགྲམ་དུ་བོད་ཀྱི་མི་བསྐོས་ནས། འདི་ཚུན་ཆད་བོད་ཀྱི་ས་ཆ་ཡིན་པས་རྡོ་རིང་གྱིས་ཤིག་ཅེས་བཀའ་སྩལ་པ་བཞིན་བྱེ་ཁུང་དུ་ལྕགས་ཀྱི་ཀ་བ་བཙུགས་ཏེ། ཕྱིས་བྲུ་ཤའི་དམག་གིས་དེ་བཤིག་པས་མ་བཤིག་པར་མེ་ལ་བཞུས་པའི་འཕྲོ་ཡོད་དོ། དེ་ཡི་ལུང་ཁུག་ན་ཀ་བ་སྲུང་བའི་མི་ཡི་རིགས་ལས་མཆེད་པ་བོ་ཊ་ཐང་གུ་རའི་རིགས་ཞེས་བྱ་བའི་གྲོང་ཁྱེར་གཅིག་ཀྱང་ཡོད་སོགས་གསུངས་སོ། འདིར་རྒྱ་གར་གྱི་རྒྱལ་པོ་སུ་ཡིན་གསལ་བར་མ་སྨོས་ཀྱང་དུས་འགྲིག་ན་ཟ་ཧོར་གྱི་རྒྱལ་པོ་གོ་པཱ་ལ་ཡིན་ནམ་སྙམ། ཐ་གུ་ར་བྱ་བའི་རིགས་ནི་རྒྱ་གར་བའི་ཁྲོད་ན་མང་དུ་ཡོད་ལ། དེ་དག་གི་ཐོག་མའི་རུས་ཁུངས་ཀྱང་ཀླ་ཀློ་དང་བྲམ་ཟེ་གཉིས་འདུས་པ་ཞིག་ཡིན་ནོ་ཞེས་གྲགས་པས་ངེས་པར་དཔྱོད་དགོས་པ་ཞིག་འདུག་དུས་ཇི་ཙམ་ན་བཙུགས་པའི་ལྕགས་ཀྱི་ཀ་བ་ཞིག་ཀྱང་ད་ལྟ་ལྡི་ལི་ཕྱོགས་ན་ཡོད་ཅིང་སྟེང་གི་ཡི་གེ་རྣམས་ནི་རྒྱལ་པོ་ཙནྡྲ་ཟླ་བ་བྱ་བ་ཞིག་གིས་བཀོད་པ་ཡིན་འདུག་ལ། འོན་ཀྱང་རྒྱ་གར་ན་མྱ་ངན་མེད་ཀྱི་རྡོ་རིང་འགའ་ཞིག་གི་སྟེང་ན། ཕྱིས་ཀྱི་ཀླ་ཀློའི་རྒྱལ་པོའི་ཡི་གེ་བཀོད་པ་སོགས་ཀྱང་འདུག་པས། འདི་འདྲ་བསམ་ཚེ་ལྕགས་ཀྱི་ཀ་བ་དེ་ཡང་ངོ་བོ་སྔར་བོད་ཀྱིས་བཙུགས་པ་དེ་ཡིན་སྲིད་དམ་སྙམ་སྟེ། འོན་ཀྱང་གཏམ་འདི་འདྲ་ཁྱབ་བརྡལ་དུ་སྒྲོག་པའི་འོས་མ་ཡིན་ནོ། དེའི་འོག་ཏུ་སླར་ཡང་མུ་སྟེགས་བཙན་པོས་སྲིད་ཁྲི་འཛིན་པའི་སྐབས་རྒྱ་གར་གྱི་རྒྱལ་པོ་དྷརྨ་པཱ་ལ་བོད་དུ་ཁྲིད་དེ། ཤོག་གྲངས་328། བཟང་བཙོན་གྱི་ཚུལ་དུ་བཞག་ལ། དེའི་ཕོ་ཡོང་བཟའ་བྱ་བའི་ཇོ་མོ་ཞིག་བཞེས་པ་ལས་འཕྱོངས་རྒྱས་ཟ་ཧོར་མའི་རིགས་དེ་ཆད་དོ་ཞེས་ལྔ་པ་ཆེན་པོས་གསུངས། དེ་ལྟར་རྒྱ་གར་ཏི་ར་ཧིད་དེ་བོད་ཀྱི་འབངས་སུ་རེས་ཡོད་རེས་མེད་ཀྱི་ཚུལ་དུ་གནས་ཏེ་བརྒྱ་ཐོ་འགའ་ཞིག་སོང་བར་མངོན་ལ། ཕྱོགས་དེ་བོད་ཀྱི་ས་ཁོངས་སུ་བརྩི་བ་གོམས་པའི་དབང་གིས། དུས་ཕྱིས་ཙ་ན་ཡང་ཆག་ལོ་ཆོས་རྗེ་དཔལ་གྱི་ལམ་ཡིག་ཏུ། དེ་ནས་གངྒཱ་བརྒལ་ཏེ་ཕྱི་ཉིན་རྒྱ་གར་དུ་སླེབས་ཞེས་གངྒཱའི་ཚུར་ཕྱོགས་རྣམས་རྒྱ་གར་མིན་པ་འདྲ་བ་ཞིག་གསུངས་སོ། གཞན་ཡང་བོད་ཀྱི་རྒྱལ་པོའི་དམག་ཀོ་ཤམ་བི་བར་སླེབས་པར་འགྱུར་བ་སོགས་ལིའུ་ལུང་བསྟན་དུ་ཡང་གསལ་བར་ཡོད་དོ། ཤར་ཕྱོགས་སུ་རྒྱ་ཡི་ཡུལ་ཁམས་ཇི་ཙམ་བཟུང་བ་སོགས་ནི་འོག་གི་རྒྱལ་རབས་ཀྱི་ཞར་ལ་གསལ་ཞིང་། མདོར་ན་དེ་དུས་གླིང་ཆེན་ཡོངས་རྫོགས་འདི་ན་བོད་དང་མཉམ་པའི་རྒྱལ་ཁབ་སྟོབས་ཆེ་བ་སུ་ཡང་མེད་པར་ཡོངས་སུ་གྲགས་ལ། ལྷག་པར་ཡང་རྗེ་ཁྲི་སྲོང་ལྡེ་བཙན་གྱི་སྐུའི་དུས་ཙ་ན་མངའ་ཐང་དར་བའི་རྩེ་མོར་སོན་ཏེ་རྒྱལ་ཁབ་ཀྱི་ས་ཁྱོན་ཡང་ཕལ་ཆེར་གླིང་ཧྲིལ་པོའི་སྟེང་དུ་རྒྱ་བསྐྱེད་ཅིང་བོད་འབངས་མིན་པའི་ཕྱོགས་རྣམས་ན་ཡང་བླ་སྐྱེས་འབུལ་ཞིང་བཙན་པོའི་བཀའ་ལུང་ལེན་པོའི་རྒྱལ་ཕྲན་མང་དུ་ཡོད་པ་ཡིན་འདུག་པས། རིག་འཛིན་འཇིགས་མེད་གླིང་པས་འཛམ་གླིང་རྒྱལ་པོ་ཁྲི་སྲོང་ལྡེའུ་བཙན་ཞེས་བསྔགས་པ་ཡང་དོན་ལ་གནས་པའི་གསུང་ཡིན་ནོ། ཚལ་པའི་དེབ་དམར་དུ་རྒྱ་ཡི་རྒྱལ་རབས་དྲངས་པ་ལས་ཀྱང་དེ་དུས་བོད་ཀྱི་མཐའ་བཞི་ནི་ཤར་དུ་ལྕེའུ། མུ་ལྕེའུ། སུ་ལྕེའུ་གསུམ་ཡིན། ལྷོར་བྲམ་ཟེ་ཡུལ་དང་བྱང་དུ་ཧོར་གྱི་ཡུལ་ཏེ། དེ་རྣམས་བསྐོར་བ་ལ་དཔག་ཚད་སྟོང་ཕྲག་མང་པོ་ཡོད་པས། བོད་ལས་དཔའ་བ་དང་བརྟུལ་ཕོད་པ། རྒྱ་ཡི་གོང་མ་ཧན་དང་གཡུ་དང་ལྕེའུ་ལ་སོགས་པ་དུས་སུ་ཡང་མ་བྱུང་བ་ཡིན་ནོ་ཞེས་བཤད་པ་ལྟར་རོ། ཤོག་གྲངས་329། ལྷན་ཅིག་སྐྱེས་པའི་གངས་ཀྱི་མུ་ཁྱུད་ལ། ལུགས་གཉིས་ཐབས་ཤེས་དུང་གི་མཁར་བསྐྱིལ་བའི། རིགས་གསུམ་མགོན་པོས་སྤྲུལ་པའི་རྒྱལ་ཁམས་འདི། ཕྱོགས་བཞིའི་རྒྱ་ཁྱོན་སུ་ཡིས་འཇལ་བར་ནུས། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། ཤོག་གྲངས་329། ཡིག་ཕྲེང་དྲུག་པ། ཡིད་བརྟན་འཕེར་བའི་རྒྱལ་རབས་སྨྲ་བ་ལ། སྔ་ཕྱིའི་དུས་ཚིགས་ཤེས་པ་མེད་དུ་མི་རུང་བ་ཡིན་པས། འདིར་ལོ་ཚིགས་ཀྱི་རིམ་པ་གང་ལ་སྦྱར་བའི་གཞི་ཤེས་པར་བྱ་སྟེ། དེ་ཡང་འོག་ཏུ་བཀོད་པའི་བྱུང་བ་འདི་རྣམས་རབ་བྱུང་དང་པོ་སོགས་ཀྱི་ཁོངས་སུ་མི་འདུ་བ་ཡིན་ལ། དེའི་ཡན་གྱི་ལོ་རྣམས་བསྣན་པའི་ལུགས་སུ་བརྩི་བ་ཡང་སྟབས་མི་བདེ་ཞིང་། རྒྱ་གར་པ་ལ་གྲགས་པའི་བི་ཀྲ་མའི་ལོ་ཚིགས་སོགས་ཀྱང་ཕྱོགས་འདིར་རྒྱུ་མེད་པས་མགོ་འཁྲུག་པའི་རྐྱེན་དུ་འགྱུར་ལ། གཞན་ཕྱི་ལོར་གྲགས་པ་དེ་ཡང་ཡེ་ཤུ་འཁྲུངས་པའི་ལོ་ནས་བརྩི་བར་འདུག་པས་རང་ཅག་ལ་འོས་འགབ་མི་ཆེ་བར་མཐོང་ནས། འདིར་རྒྱལ་རབས་རྣམས་སངས་རྒྱས་མྱ་ངན་ལས་འདས་ནས་དུ་སོང་ལ་སྦྱར་བར་བྱས་སོ། སྟོན་པ་འདས་པའི་ལོ་གང་ཡིན་ལ་ཡང་མཁས་པ་རྣམས་ཤིན་ཏུ་མི་མཐུན་མོད་ཀྱི། འདིར་བཀོད་པ་ནི་ལྷོ་ཕྱོགས་སིངྒ་ལ་པའི་གནས་བརྟན་པ་དག་གི་ལུགས་དེ་ཡིན་ཅིང་། བརྩི་ཚུལ་ཀུན་གྱི་ནང་ན་འདི་ཉིད་ཁོ་ན་རྒྱུ་མཚན་ཆེ་བར་མཐོང་སྟེ། དེ་ཡང་སངས་རྒྱས་འདས་ནས་2300་ལས་མི་ཉུང་བ་ནི་ཆོས་རྒྱལ་མྱ་ངན་མེད་ཀྱི་ཡབ་མོར་ཡ་རྒྱལ་པོ་ཙནྡྲ་གུཔྟ་ཟླ་བ་སྦས་པ་པའི་སྐབས་སུ་ཡ་ཝནའི་བློན་པོ་མེ་ག་སྟཱན་རྒྱ་གར་དབུས་སུ་སླེབས་ཤིང་། ཀྱ་ནར་བུ་ཡི་དྲུང་དུ་ཡུན་རིང་བསྡད་པ་དེ་ཡི་ལམ་ཡིག་ཏུ་ཡུལ་དབུས་ན་སངས་རྒྱས་པའི་རབ་བྱུང་བཞུགས་པ་མཐོང་ཚུལ་སོགས་བྲིས་པ་འདིས་ཤེས་ལ། བློན་པོ་དེ་དང་ཟླ་བ་སྦས་པའི་དུས་ན་ ཅུང་ཟད་ཀྱང་མ་ནོར་བར་བརྩི་ནུས། སྟོན་པ་འདས་ནས་2500་ལས་མི་མང་བ་ནི། ཤོག་གྲངས་330། སྙིང་རྗེ་པད་དཀར་དང་ལྷ་ལས་ཕུལ་བྱུང་གི་འགྲེལ་པར། སྟོན་པ་འདས་ནས་ལོ་100་ན་མྱ་ངན་མེད་འབྱུང་བར་གསུངས་ཤིང་། རྟོག་གེ་འབར་བ་དང་བ་རྗེའི་བདེན་པ་ཐ་དད་དུ་འབྱེད་པ་ལས། 160་ན་ཡིན་ཞེས་བཤད། ཀུན་མཁྱེན་བུས་110་པ་ལ་མྱ་ངན་མེད་ཀྱི་སྦྱིན་བདག་བྱས་ནས་བཀའ་སྡུད་གཉིས་པ་བྱེད་པར་གསུངས། སིངྒ་ལ་ཡི་གནས་བརྟན་མིང་ཆེན་གྱིས་མཛད་པའི་མ་ཧཱ་བང་ཤར་261་པར་མྱ་ངན་མེད་ཁྲི་ལ་འཁོད་དེ། ལོ་40་ར་སྲིད་བསྐྱངས་ནས་གྲོངས་ཞེས་བྲིས་པ་དང་། འགོས་ལོས་གཏད་རབས་ཤོག་ཁྱེར་ཞིག་བསྒྱུར་བ་ལས། བར་སྐབས་དེར་སངས་རྒྱས་འདས་ནས་ལོ་300་ལོན་ཏེ་མྱ་ངན་མེད་ཅེས་བྱ་བའི་རྒྱལ་པོ་དེ་ཤི་ནས། ཞེས་གསུངས་པ་གཉིས་ལོ་གཅིག་གིས་ཀྱང་ཆད་ལྷག་མེད་པར་སྙིང་གིས་མཐུན་ནོ། དེས་ན་ཇི་ཙམ་བྱས་ཀྱང་སྟོན་པ་འདས་ནས་ལོ་250་འི་ནང་རོལ་དུ་མྱ་ངན་མེད་འཁྲུངས་ནས་ཡོད་ངེས་པས་སོ། དེའི་ཕྱིར་ཉན་ཐོས་སྡེ་པའི་བསྟན་རྩིས་འདི་ཁོ་ན་རྒྱུ་མཚན་ཅི་བས་ཀྱང་ཆེ་བ་ཡིན་ཞིང་། གལ་ཏེ་ནོར་ན་ཡང་ལོ་10་སྐོར་འགའ་ཞིག་གི་ཆད་ལྷག་འབྱུང་སྲིད་པ་ཙམ་ཡིན་གྱི། སྟོང་གྲངས་ཕར་ཟད་བརྒྱ་གྲངས་ལ་ཡང་ནོར་བའི་གནས་མེད་དོ། སྔར་རྒྱ་བལ་ཁ་ཆེ་ཀུན་ཏུ་ཡང་མཁས་པ་རྣམས་བརྩི་ཚུལ་འདི་ཉིད་ལ་ཆ་འཇོག་པར་འདུག་ལ། སྤྱིར་སྔ་མོའི་དུས་སུ་ཉན་ཐོས་ཀྱི་དགོན་པ་རྣམས་ན་སངས་རྒྱས་འདས་ནས་ལོ་ཟླ་ཞག་གྲངས་ཇི་སོང་གི་ཐོ་ཉི་མ་རེ་བཞིན་འདེབས་སྲོལ་ཡོད་འདུག་པས། འདི་འདྲ་ཁུངས་སུ་མི་བྱེད་ན་གཞན་ཅི་ཞིག་ལ་སྟོན། བོད་ཀྱི་མཁས་པ་འགའ་ཞིག་གིས་ཉན་ཐོས་བན་ད་པ། མཆན། འདི་ལ་སེན་ད་པ་ཞེས་ཡིག་ནོར་རྒྱུན་འབྱམས་སུ་སོང་ཡང་། བན་ད་པ་སྟེ་བསོད་སྙོམས་པ་བྱའོ། རྣམས་ཀྱིས་སངས་རྒྱས་འཁྲུངས་པ་དང་རྡོ་རྗེ་གདན་གྱི་སྐུ་བརྙན་བཞེངས་པ་གཉིས་ནོར་ནས་བརྩིས་པས་ཡིད་བརྟན་མེད་ཅེས་བསྙད་པར་མཛད་ཅིང་། རང་ལུགས་ལ་དེ་ཡི་སྟེང་དུ་ལོ་1000་ཙམ་བསྣན་མོད། རྡོ་རྗེ་གདན་གྱི་སྐུ་བརྙན་བཞེངས་པའི་ཚེ་སངས་རྒྱས་མཇལ་མྱོང་བའི་རྒན་མོ་ལོ་100་ལྷག་ལོན་པ་ཞིག་ཀྱང་ཡོད་ཅེས་བཤད། ཤོག་གྲངས་331། སྐུ་དེ་ལ་ཀུན་དགའ་བོའི་སློབ་མ་ཤ་ནའི་གོས་ཅན་གྱིས་སྤྱན་འདྲེན་ཕུལ་ཚུལ་སོགས་ཀྱང་བྱུང་། དེས་ན་སྐུ་བརྙན་བཞེངས་པ་དང་སངས་རྒྱས་འཁྲུངས་པ་གཉིས་ནོར་བའི་དབང་དུ་བྱས་ན་ཡང་། ལོ་100་སྐོར་ཅིག་ནོར་སྲིད་མོད། སྟོང་ཕྲག་ཙམ་ནོར་བའི་དོན་ཅི་ལ་ཡོད། དེར་མ་ཟད་མ་བྱོན་སངས་རྒྱས་གསུམ་པ་ཁ་ཆེ་བསོད་སྙོམས་པ་ཆེན་པོ་བོད་དུ་བྱོན་པའི་ཕྱི་ལོའི་ཤིང་བྱི་དེ་གནས་བརྟན་པའི་ལུགས་ཀྱི་སྟོན་པ་འདས་ནས་1748་པ་ཡིན་ལ། དེ་དུས་ཁོང་གིས་སོལ་ནག་ཐང་པོ་ཆེར་བརྩིས་པ་ན་སངས་རྒྱས་འདས་ནས་1750་སོང་གསུངས་པ་ཡང་། རྩིས་ཀྱི་དབང་གིས་ལོ་གཉིས་མི་མཐུན་པ་ཙམ་ལས་དོན་ལ་པཎ་ཆེན་རང་ཉིད་ཀྱང་གནས་བརྟན་པའི་ལུགས་དེ་ལ་རྩ་བར་བསྟེན་པར་སྣང་ངོ་། དེས་ན་སྒོ་དུ་མ་ནས་བསམ་ཚེ་གནས་བརྟན་པའི་བསྟན་རྩིས་དེ་ཁོ་ན་ཁུངས་བཙན་པར་མཐོང་ནས་ཁོ་བོས་ཀྱང་འདིར་རྒྱལ་རབས་ཀྱི་གཞི་རྣམས་དེ་ལ་བརྟེན་ཏེ་བརྩིས་སོ། དེ་ཡང་བརྩི་ཚུལ་དེའི་དབང་དུ་བྱས་ཚེ། ད་ལྟའི་རབ་བྱུང་16་པའི་མེ་ཁྱི་འདི་སངས་རྒྱས་འདས་ནས་2490་པ་ཡིན་ལ། མེ་མཁའ་རྒྱ་མཚོ་བསྲེས་པའི་འདས་ལོའི་ཐོག་མ་མེ་ཡོས་དེ་1571་པ་ཡིན། ཀོང་ཇོ་བོད་དུ་བྱོན་པའི་ལོ་དེ་1188་པ་ཡིན་པ་སོགས་ཤེས་པར་བྱའོ། ཤིན་ཏུ་ཡིད་འཕྲོག་ལྡན་པའི་བཞིན་རས་ལ། མི་གསལ་རྩིས་ཀྱི་སེང་རས་གཡོགས་པ་དེ། དཔྱད་གསུམ་སོར་མོའི་དུམ་བུར་རལ་བ་ཡི། མི་སྲུན་མཁས་པའི་ཐོ་ཅོ་ཁོ་བོས་བྱས། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པ་སྟེ་ཐོག་མའི་ཡན་ལག་རྣམས་རྫོགས་སོ། ཤོག་གྲངས་331། ད་ནི་རྒྱལ་རབས་དངོས་ལ་འཇུག་པར་བྱ་སྟེ། དེ་ཡང་འོག་ཏུ་བཀོད་པའི་ཤོག་དྲིལ་ཚན་པ་གསུམ་ལས། ཤོག་གྲངས་332། ཀ་དང་ཁ་ཡི་རྟགས་བཏབ་པ་གཉིས་ནི་གོང་སྨོས་བཞིན། ད་ལྟའི་ལོ་30་ལྷག་གི་སྔོན་རོལ་དུ་ལི་ཡུལ་གྱི་བར་ཐག་སྟོང་ཧུང་བྱ་བའི་གནས་སུ། སྔོན་གྱི་ལྷ་ཁང་ཞིག་རལ་དུ་གྱུར་པ་གཅིག་གི་རྩིག་པའི་གསེབ་ནས་བོད་དང་ཡུ་གུར་གྱི་ཡིག་རྙིང་ཤོག་དྲིལ་ཕོན་ཆེན་པོ་ཞིག་ཐོན་པའི་གྲས་ཡིན་ལ། ཡིག་རིགས་དེ་རྣམས་རྒྱལ་ཁབ་དུ་མའི་བགོ་བཤའ་བྱས་ཤིང་། རྒྱ་གར་དང་ཕྱི་རྒྱལ་མཁས་པ་རྟོག་ཞིབ་བྱེད་པ་མང་པོ་ཞིག་གི་ལག་ཏུ་བཏང་བ་ལས། ཕྱི་མོ་དངོས་ཀྱི་ཆ་ཤས་དང་པར་བཏབ་པ་དང་ངོ་བཤུས་བྱས་པ་སོགས་སྣ་ཚོགས་ཤིག་ཕྲན་གྱིས་མཐོང་བ་རྣམས་ཕན་ཚུན་ཞིབ་བསྡུར་བྱས་ཏེ་ཡིད་བརྟན་རུང་བར་བཀོད་ལ། ད་ལྟ་འདིའི་སྤྱི་མོས་བྱིངས་རྣམས་ཧྥ་རན་སི་དང་དབྱིན་གཞུང་གཉིས་ནས་བདག་སྤྲོད་བྱས་ཏེ་ཡོད་འདུག་ཅིང་། ཆ་ཤས་མང་ཙམ་ཞིག་པེ་ཅིང་དུ་ཡང་ཁྱེར་ཞེས་ཟེར། ག་རྟགས་ཅན་རྣམས་ནི་ཤོག་དྲིལ་དེའི་གྲས་གཞན་རྣམས་ལས་ཁོ་བོས་ཆ་ཤས་འགའ་ཞིག་དྲངས་པ་ཡིན། ང་རྟགས་ཅན་དེ་ནི་ལོ་ཙཱ་ཝང་མང་མུའུ་དང་ཐང་ཞི་བྱ་བས་རྒྱ་ཡི་རྒྱལ་རབས་ནས་ཕུལ་བ་ཡིན་ཞིང་། འབུ་རའི་ཚལ་དུས་སུ་རྒྱ་ཡི་ལོ་ཙཱ་བ་གྱང་གྲུ་དང་གུ་ཤྲི་རིན་ཆེན་གྲགས་པ་གཉིས་ཀྱིས་མདོར་བསྡུས་ཤིག་བསྒྱུར་ཏེ་ དེབ་ལྔ་དྲུག་ཙམ་ཞིག་ཚལ་པའི་དེབ་དམར་དུ་བཀོད་ཅིང་། དེ་བས་ཀྱང་ཆེར་བསྡུས་པ་ཞིག་དེབ་སྔོན་དུ་ཡང་བཀོད་འདུག་པ་དེ་གཉིས་འབྱུང་ཁུངས་གཅིག་པར་སྣང་ལ། ཚལ་པ་དང་འགོས་གཉིས་ཀས་ཀྱང་བོད་ཀྱི་རྒྱལ་རབས་ཀྱི་རྩ་བ་དེ་ཁོ་ན་ལ་བརྟེན་ཏེ་བཤད་པ་ཡིན་ནོ། ཐང་གུར་གྱི་རྒྱལ་རབས་དེ་དག་སྔར་གོང་མའི་དུས་སུ་ཀློག་སྤེལ་བྱས་པ་སོགས་ལ་བཀག་སྡོམ་ཙམ་ཡོད་ཅིང་། ཉེ་དུས་འདི་རྣམས་རྒྱལ་ཁབ་དུ་མའི་སྐད་རིགས་སུ་བསྒྱུར་བས་འཛམ་བུ་གླིང་གི་ངག་སྒྲོས་སུ་གྱུར་ཅིང་། སྐད་གཉིས་བྱང་བའི་མཁས་པ་དུ་མས་སྒྲོག་འཐེན་དང་བཅས་བསྒྱུར་བ་ནང་ཕན་ཚུན་དང་། ལྟེ་བའི་ཕྱི་མོ་ལ་སོགས་པ་གང་རྙེད་བསྡུར་ཏེ་ཁུངས་དག་པར་བྱས་ལ། ད་དུང་ཡང་རྒྱ་ཡི་མཁས་པ་གཟུར་གནས་འདྲ་བྱུང་ན། འདིར་གསལ་བའི་ཡུལ་དང་དམག་དཔོན་གྱི་མིང་སོགས་ལ་དག་ཐེར་གང་ཞིབ་གནང་བར་འཚལ། ཤོག་གྲངས་333། ལྷག་པར་ཡང་རང་ཅག་གིས་གཅེས་སྤྲས་སུ་བྱ་འོས་པ་ནི་རྒྱལ་རབས་ཀ་དཔེ་དུམ་བུ་འདི་ཡིན་ཏེ། འདི་ལ་སྲོང་བཙན་གྱི་ཁྲི་ལོ་6། མང་བློན་མང་བཙན་གྱི་ཁྲི་ལོ་23། འདུས་སྲོང་གི་ཁྲི་ལོ་29། ཁྲི་ལྡེ་གཙུག་བརྟན་གྱི་ཁྲི་ལོ་44་བར་གྱི་བྱུང་རབས་རགས་པ་ཞིག་ཡོད་ཅིང་། ཚིག་སྣ་བསྡུས་དྲགས་པ། གཏམ་རྒྱུད་མཚར་ལ་རིང་བ། དགོས་མཁན་ཚོ་ལ་ཚིམ་པ་ཅུང་ཟད་ཀྱང་མི་དགོས་མོད་ཀྱི། རྒྱལ་རབས་དངོས་ལ་དཔྱོད་ན། གནད་དོན་ཆེ་ལ་གཞི་རྩ་བརྟན་པ། གསེར་གྱི་ས་གཞི་དང་མཚུངས་པ་ཞིག་ཡིན་ཅིང་། རྒྱལ་པོའི་དུས་ཀྱི་བོད་མི་རང་གིས་བྲིས་ཏེ། བཅོས་བསྒྱུར་མཁན་གྱི་སྨྱུ་གུའི་རྩེ་མོས་མ་རེག་པར། ལོ་1000་ཉེ་བའི་ཡུན་ལ་རྡོ་དང་བྱེ་མའི་འོག་ཏུ་ཟིན་པའི་ཡིག་རྙིང་རྒན་པོ་ཀུན་ལ་ངོམ་དུ་རི་བ་དེ་འདྲ་མ་ཟད། རང་ཅག་གི་སྔོན་གྱི་རྒྱལ་རབས་རྣམས་ཚིག་སྦྱོར་གྱི་རྣམ་པ་ཡང་འདི་འདྲ་ཡོད་སྙམ་སྟེ། དཔེར་ན། སྒྲ་སྦྱོར་བམ་གཉིས་སུ། རྟ་ཡི་ལོ་ལ་བཙན་པོ་ཁྲི་ལྡེ་སྲོང་བཙན་ཕོ་བྲང་འོན་ཅང་མདོ་ན་བཞུགས། སྟོད་སྨད་ཀྱི་ཀུན་ཆེན་བཏུལ། གོ་ལོག་གི་ཕོ་ཉའི་ཕྱག་འཚལ། མངའ་བདག་ཕལ་མོ་ཆེ་ཕྱག་ཏུ་ཕུལ། སོགས་བྲིས་པ་དང་། འདིར་སྤྲེའུའི་ལོ་ལ་བཙན་པོ་དུང་གི་སྟག་ཚལ་ན་བཞུགས། བོང་ཅོང་གི་ཕོ་ཉའི་ཕྱག་འཚལ་ཏེ། དབྱར་བདུན་དུང་གི་ཁ་འབུར། བཙན་ཞང་ཏོ་རེ་དང་། བློན་ཁྲི་སུམ་བརྒྱས་བསྡུས་སོགས་བྱུང་བ་རྣམས་ཚིག་སྦྱོར་གྱི་འཇུག་པ་ཡང་ཤིན་ཏུ་འདྲ་བ་བཞིན་ནོ། འགའ་ཞིག་གིས་འདི་དག་ནི་ཡོངས་སུ་མ་རྫོགས་པའི་རྒྱལ་རབས་ཀྱི་དུམ་བུ་རེ་ཡིན་པས་ཁུངས་སུ་མི་འོས་སྙམ་ན་ཡང་མི་རིགས་ཏེ། ལར་སྔོན་གྱི་ལོ་རྒྱུས་རྙིང་པ་ཡོད་རིགས་ཐམས་ཅད་ཀྱང་འདི་འདྲའི་དུམ་བུ་རེ་ཡིན་པ་སྦ་བཞེད་དང་ཐང་ཡིག་ལྟ་བུ་ཡིན་ལ། འགོས་ལོས་ཀྱང་གཏད་རབས་ཤོག་ཁྱེར་ཞིག་རྙེད་པ་ལ་རྩིས་སུ་མཛད་དེ་དེབ་སྔོན་དུ་བཅུག་པ་དེ་འདྲ་ལགས་ཤིང་། དེར་མ་ཟད་ད་ལྟ་རང་རེའི་བཀའ་འགྱུར་ན་བཞུགས་པའི་ཕལ་པོ་ཆེ་ལ་སོགས་པའི་མདོ་དང་། ཤོག་གྲངས་334། ཀྱེ་རྡོར་དང་གསང་འདུས་ལ་སོགས་པའི་རྒྱུད་སྡེ་འདི་དག་ཀྱང་མདོ་རྒྱུད་དེ་དང་དེ་ཡི་དུམ་བུ་ཙམ་རེ་ཡིན་པར་མཁས་པ་ཐམས་ཅད་ཀྱིས་བཞེད་པ་ཡིན་ནོ། དཀྱུས་དག་བཏབ་པ་རྣམས་ནི་རྒྱལ་རབས་ཀྱི་དུམ་བུ་དེ་རྣམས་གུང་བསྒྲིགས་ཏེ་རང་ཉིད་ཀྱིས་གཅེས་པའི་ལུགས་སུ་བྱས་ཤིང་། ཐ་ན་བོན་གྱི་ངག་སྒྲོས་ཚུན་ཆད་ནས་ཀྱང་བླངས་ཏེ། ཐོས་པ་ཆུང་བའི་འོལ་ཚོད་དང་ཕྱོགས་ལྷུང་གི་གཅམ་བུ་ལ་སོགས་པའི་དྲི་མས་མ་གོས་པར་བྲིས་པའི་ཁུལ་དུ་ལགས་པས། གཟུར་གནས་དཔྱོད་ལྡན་འདྲ་ཡོད་ན། དགྱེས་པའི་མཆོད་ཡོན་དུ་ཡང་ཆེའོ་སྙམ་སྟེ་གང་གི་ཕྱིར་ན། ཟོལ་གྱི་སྤྱོད་པས་སྨིན་མ་མི་གཡོ་ཞིང་། ཕྱོགས་སུ་ལྷུང་བའི་ཟུར་མིག་མི་ལྟ་བ། རང་བཞིན་གཤིས་ཀྱིས་འཛུམ་པའི་མེ་ཏོག་འདི། དཔྱོད་ལྡན་སྐྱེ་བོའི་ཡིད་དབང་ཅིས་མི་འཕྲོག་སྙམ་དུ་སེམས་སོ། བོད་ཀྱི་གནའ་སྲོལ་དང་རུས་ཁུངས་སོགས་ཀྱི་སྐོར། ཤོག་དྲིལ་5། བོད་ཀྱི་ཡུལ་དེ་རྒྱ་ཡི་རྒྱལ་ས་ཅང་ཨན་ནས་ལེ་བར་8000་ཀྱི་ས་ན་ཡོད། ཡུལ་དེ་ལ་སྔོན་ཧན་གྱི་གོང་མ་དག་གི་དུས་སུ་ནུབ་ཀྱི་འཇང་ཞེས་འབོད། བོད་རྣམས་ཀྱིས་ནི་རུས་ཐོག་མའི་བྱུང་ཁུངས་ལེགས་པར་མ་ཤེས། འོན་ཀྱང་འགའ་ཞིག་ན་རེ། སངས་རྒྱས་འདས་རྗེས་ཀྱི་ལོ་959་པ་ལ་རང་གི་ཁུ་བོ་འདྲེས་བསད་པས་ཕན་མི་གཉེན་དང་བཅས་པ་ནུབ་ཕྱོགས་སུ་བྲོས། རྨ་ཆུ་བརྒལ་ནས་རི་བོ་ཙུ་ཞིའི་རྒྱབ་ཏུ་སླེབས་ཏེ་འཇང་རྣམས་ཀྱི་ཁྲོད་དུ་ས་བཟུང་སྟེ་བསྡད། ཕན་མི་དེ་རང་བཞིན་བཟང་ཞིང་སྦྱིན་བདག་ལ་དགའ་བར་གྲགས་ཆེ་བས་འཇང་ཐམས་ཅད་ཁོའི་དྲུང་དུ་འདུས་ཏེ་རྒྱལ་པོར་བཀུར། དེའི་རྒྱུད་རྣམས་ཤིན་ཏུ་འཕེལ་ཏེ་གྲགས་ཆེ་བར་གྱུར། མི་རྒྱུད་དེ་རྣམས་དཔའ་རྩལ་ཆེ་ཞིང་རྒྱུན་མི་ཆད་གཡུལ་གྱི་ལས་ཁོ་ན་ལ་བརྩོན་པས་རིམ་གྱིས་ཡུལ་མང་པོ་བཟུང་སྟེ། ཤོག་གྲངས་335། རང་གི་རྒྱལ་ཁབ་རྒྱ་བསྐྱེད། འོན་ཀྱང་ལོ་200་འི་བར་དུ་རྒྱ་ནག་དང་འབྲེལ་ཅི་ཡང་མེད། བོད་རྣམས་མི་སྟོབས་ཤུགས་ཅན་ལ་རྒྱལ་དུ་འབོད་ཅིང་སྐྱེས་པའི་མིང་ལ་ཕོ་ཟེར་བས་རྗེས་ལ་རྒྱལ་ཕོར་འབོད། བཙུན་མོ་ལ་མོ་སྨན་དུ་འབོད། ནང་བློན་སོགས་ལ་བློན་ཆེ་ཆུང་དུ་འབོད། བོད་རྣམས་ཁང་པ་དང་སྦྲ་ནག་ཏུ་སྡོད། བཙན་པོ་དང་མི་དྲག་རི་གུར་གྱི་ནང་དུ་བཞུགས། གུར་ཆེན་པོའི་ནང་དུ་མི་བརྒྱ་ཕྲག་འགའ་ཙམ་ཤོང་། བཙན་པོའི་དབུ་གུར་གྱི་མཐར་མདུང་མང་པོ་བཙུགས་ཤིང་དམག་མི་རྣམས་ཀྱིས་བྱ་ར་བྱས། བོད་མི་རྣམས་ཚེ་རིང་ཞིང་འགའ་རེ་ལོ་100་ལོན་པ་ཡང་ཡོད། བོད་མི་རྣམས་པགས་པའི་གོས་གྱོན་ཞིང་། བུད་མེད་རྣམས་ཀྱི་གདོང་ལ་ཚོད་མར་བྱུགས། ཤིང་གི་སྣོད་མཐིལ་ཀོ་བས་གཡོགས་པ་ཞིག་ཏུ་ཟས་ཟ། སྡེར་མའི་དོད་དུ་ཕྱིང་པ་ས་ལ་བཏིང་ནས་བྱེད། ད་ལྟ་ཡང་གཞུང་གི་མཛད་ཆེན་ཁག་ལ་གདན་ཞྭ་ཞེས་ གོས་གདན་གྱི་སྟེང་ལ་གསོལ་ཚིགས་འབུལ་སྲོལ་ཡོད་འདུག། དཀར་ཡོལ་གྱི་སྟོད་དུ་བག་ཕྱེ་ལ་སྐྱོ་ར་ཞིག་བྱས་ནས་བསྒམས་ཏེ། ནང་དུ་འོ་མ་སོགས་བཏུང་ཞིང་མཐར་དཀར་ཡོལ་དེ་ཡང་ཟ། མཆན། དེ་ཡང་གོ་ར་ཞེས་པ་བག་ལེབ་ཕོར་པའི་དབྱིབས་ཅན་ཆབ་ཞུ་སོགས་ཀྱི་མཛད་སྒོའི་རིགས་ལ་གོང་ས་མཆོག་གིས་གསོལ་ཐབ་ནས་སྩོལ་མུས། ཆང་ཁྱོར་བའི་ནང་དུ་བླུགས་ནས་བཏུང་། གསེར་དངུལ་གྱི་རྒྱན་ལ་གཅེས་སྤྲས་ཆེ། རིགས་མཐོ་དམན་གྱི་ཁྱད་པར་མི་སོ་སོའི་དཔུང་པའི་སྟེང་ན་མཚན་མ་བཏབ་ནས་གནང་། ཁང་པ་ཐོག་བརྩེགས་མང་པོ་ཅན། སྟེང་ལེབ་མོར་ཡོད་པ་བྱས། སྟོན་ཐོག་གྲོ་ནས་སྲན་གསུམ་འདེབས། སྒོ་ཕྱུགས་སུ་གཡག་ལུག་ཕག་དང་། རྟ་བཟང་པོ་དང་། མ་མོ་རྒྱུག་འདྲེ་ཅན་སོགས་ཡོད། ས་གཞི་ནས་གསེར་དངུལ་ཟངས་དང་ཞ་ཉེ་རྣམས་ཐོན། མི་ཤི་བའི་རོ་ས་ལ་སྦ། ཡི་གེ་ནི་མེད། རྩིས་བྱེད་ཚེ་ཤིང་བུ་ལ་རྟགས་འདེབས་པ་དང་སྐུད་པ་ལ་མདུད་པ་བོར་ཏེ་བྱེད། ལེ་བར་100་རེའི་མཚམས་ན་ཁྲིམས་ཁང་རེ་ཡོད། ཁྲིམས་ཡིག་མེད་ཀྱང་ཁྲིམས་ཐག་རྣམས་དཔོན་རང་གིས་གཅོད། ཉེས་པ་ཆུང་ལ་ཡང་སྡུག་ཅིང་རྩུབ་པའི་ཁྲིམས་དང་། ཉེས་ཆེན་རྣམས་ལ་མིག་འདོན་པ་དང་། ཤོག་གྲངས་336། སྣ་དང་རྐང་ལག་གཅོད་པ་སོགས་བྱེད། མཆན། ཁྲི་སྲོང་གི་དུས་སུ་ཕོ་མིག་མི་འདོན་པ་དང་མོ་སྣ་མི་གཅོད་པའི་དམ་བཅའ་བྱས་ཏེ་རྒྱལ་པོ་དང་བློན་ཆེན་མིན་པ་གཞན་ཀུན་གྱི་རྣ་བར་ཚུལ་འབའ་ཞིག་ཏུ་གསལ། མགྲོན་སླེབས་ཚེ་གཡག་ཅིག་ཁྲིད་ནས་འོངས་པར་མགྲོན་པོ་རང་གིས་མདའ་བརྒྱབ་ནས་བསད་དེ། ཤ་འགྱེད་གཏོང་། དཔའ་བོ་རྣམས་ལ་གུས་པ་བྱེད་ཅིང་བུའི་ཕ་ལ་གུས་པ་བྱེད། མའི་བུ་ལ་གུས་པ་བྱེད། ཕོ་རྣམས་གར་འགྲོ་ལ་གྲི་དང་མདའ་གཞུ་མ་བྲལ་བར་བྱེད། ལམ་དུ་འགྲོ་ཚེ་མི་གཞོན་པ་རྣམས་སྔོན་དང་རྒན་པོ་རྣམས་རྗེས་སུ་འགྲོ། སྤྱིར་རྒན་པ་ལས་གཞོན་པ་ལ་གུས་པ་བྱེད། རང་བཞིན་གྱིས་ཤི་བ་ལ་ངན་པར་བྱེད་ཅིང་གཡུལ་དུ་བསད་པ་ལ་བཟང་པོར་བརྩི། ཁྱིམ་གཅིག་ཏུ་མི་མང་པོ་གཡུལ་དུ་ཤི་ན་ཁྱིམ་གྱི་སྒོར་ཁྲབ་ཅིག་དཔྱངས་ཏེ་ངོ་སོ་ཆེ་བར་བྱེད། དམག་བསྡུས་ཚེ་གསེར་གྱི་མདའ་ཞིག་སྔོན་དུ་རྫོང་། མཆན། དེང་སང་ཡང་དཔོན་ཁག་གཞུང་དོན་དུ་ཕྱོགས་ཐོན་སྐབས་མདའ་ཡིག་གཏོང་མུས། དམག་ཁྲིམས་བཙན་ཞིང་གོ་མཚོན་ཤིན་ཏུ་བཟང་། དམག་མདུན་མ་ཕམ་ཚེ་རྗེས་མ་རྣམས་དགྲ་ལ་རྒྱུག་པའི་གཡུལ་ངོ་བཟློག་དཀའ་བ་ཡིན། སྡར་མ་རྣམས་ཀྱི་མགོ་ལ་བ་མོའི་མཇུག་མ་བཏགས་ཏེ་དམའ་འབེབས་བྱེད། དགྲ་སླེབས་ཚེ་མེ་སྦར་ནས་ཕན་ཚུན་མདའ་གཏོང་། དམག་ཕོགས་མེད་ཀྱང་ཡུལ་བཅོམ་ནས་དམག་རྒྱགས་སྒྲུབ་པ་ཡིན། བཙན་པོ་རྗེ་བློན་རྣམས་ལོ་ལྟར་མནའ་སྐྱེལ་ཞིང་དེ་དུས་ལུག་ཁྱི་སྤྲེའུ་གསུམ་དམར་མཆོད་དུ་འབུལ། ལོ་གསུམ་རེ་ན་མནའ་ཚེ་བསྐྱལ་ཞིང་མཚན་གྱི་དགུང་ལ་རྟ་ཕྱུགས་བོང་བུ་རྣམས་དམར་མཆོད་བྱེད། སྲོག་ཆགས་རྣམས་ཀྱི་རྐང་ལག་བཅད་ཅིང་དོན་སྣོད་མདུན་དུ་སྤུངས་ཏེ་བན་དེ་ཞིག་གིས་ཆོ་ག་གཏོང་། གནམ་ས་རི་དང་ཉི་ཟླ་སྐར་མ་རྣམས་དཔང་དུ་བཙུགས་ཏེ་ཁྱེད་ཅག་སུས་ཀྱང་ར་ཡུལ་མི་སྲུང་ཞིང་བསམ་ངན་དང་བསམ་མ་དྲང་བ་བྱས་ན། གནམ་སའི་ལྷ་རྣམས་ཀྱིས་ཁྱེད་ཅག་གི་བསམ་པ་ཐམས་ཅད་མཁྱེན་པས་ད་ལྟ་བསད་པའི་དུད་འགྲོ་འདི་རྣམས་བཞིན་དུ་དུམ་བུར་བྱས་ནས་སོད་ཅིག་ཅེས་མནའ་དོར། མཆན། ལྷ་སའི་རྡོ་རིང་ལ་ཡང་དཔང་པོ་ཉི་ཟླ་གཟའ་སྐར་ལ་སོགས་པས་དེ་རྣམས་སྨོས་ཤིང་སྲོག་ཆགས་བསད་དེ་མནའ་ཡང་བོར་སོགས་བྱུང་། ཤོག་གྲངས་337། སྐབས་འགར་རྒྱལ་པོ་དང་མི་ཆེན་རྣམས་མཉམ་འཆི་མཉམ་གསོན་བྱེད་པའི་མནའ་དོར། དེ་འདྲ་བ་རྣམས་རྒྱལ་པོ་གྲོངས་ཚེ་རང་ཉིད་ཀྱང་ལྕེབས་ཤིང་དུར་ཁུང་གཅིག་ཏུ་སྦ་བ་ཡིན། བཙན་པོའི་རྟ་དང་གོ་ཁྲབ་སྤྱི་ནོར་རྣམས་ཀྱང་དུར་དུ་བཅུག། དུར་སྟེང་དུ་རི་དེའུ་འདྲ་བ་ཞིག་བརྩིགས། དེར་ཤིང་སྡོང་འཛུགས་ཤིང་ལོ་རེ་བཞིན་དུ་མཆོད་པ་ཡིན་ཞེས་སོ། དཀྱུས། བང་སོའི་སྐོར་ཡ་མཚན་ཞིག་རྒྱལ་པོའི་བཀའ་ཐང་དུ་གྲགས་པར་འདུག་པ་བསྡུས་ན་འདི་ལྟར། བང་སོའི་ནང་གི་རེའུ་མིག་དགུ་ཡི་དབུས་སུ་བཙན་པོའི་སྐུ་པུར་གསེར་གྱིས་བྱུགས་ནས་འཇོག་ཅིང་དཀོར་ནོར་གྱིས་བཀང་། ནང་བློན་གང་ཡིན་དེ་ཡི་དུར་སྲུང་དུ་འཇོག། ཁོང་རང་འཁོར་བཅས་གཤིན་པོའི་རྟགས་བཏབ་སྟེ། རྒྱལ་རྒྱུད་གསོན་པོ་རྣམས་དང་འཕྲད་མི་ཆོག་པ་ཡིན། བ་ཕྱུགས་སོགས་བང་སོའི་ཉེ་འཁོར་དུ་འཁྱར་ན། ཁོང་རྣམས་ཀྱིས་བཟུང་སྟེ་གཤིན་པོའི་རྟགས་བཏབ་ན་སླར་བདག་པོ་ལ་མི་སྤྲོད། ལོ་དུས་ཀྱི་མཆོད་པའི་སྐབས་སུ་དུང་བཏང་བ་དང་མཉམ་དུ་ཁོང་རྣམས་ལུང་བ་ཞིག་ཏུ་བྲོས་ནས་ཡིབ་སྟེ་སྡོད། དེ་ནས་བཙན་པོ་འཁོར་གཅིག་གིས་མཆོད་པ་ཕུལ་བའི་རྗེས་སུ། སླར་འཁོར་ནས་མཆོད་པ་རྣམས་བསྡུས་ནས་ལོངས་སྤྱོད་སོགས་བཤད། ཡང་རྒྱ་ནག་གི་སྒྲོས་ལས་མཆེད་པའི་བོད་ཀྱི་ལོ་རྒྱུས་སྐད་རིགས་གཞན་དུ་བྲིས་པ་ཞིག་སྣང་བར། བོད་ཀྱི་རྒྱལ་མོ་མཚན་མི་གསལ་བ་ཞིག་གི་སྐོར་བྲིས་ཏེ། རྒྱལ་མོ་དེས་སྟོད་ཐུང་སྔོ་ནག་ཕུ་ཐུང་གི་ཁ་ས་ལ་རེག་པ་ཙམ་དུ་རིང་བ་ཞིག་གྱོན། སྨད་ལ་དར་ནག་པོའི་ཤམ་ཐབས་གྱོན། སྐྲ་ལ་ལྷས་མ་ཆུང་ངུ་མང་དུ་བྱས་ཤིང་རྣ་བ་ལ་ཨ་ལོང་བཏགས། ལྷམ་སོ་ཡི་བྱ་བ་གྱོན། དགུན་དུས་སུ་པགས་པའི་གྱོན་ཆ་ཕྱི་ལ་ཚེབ་དྲབ་སྣ་ཚོགས་ཡོད་པ་ཞིག་གྱོན་སོགས་བྲིས་ཏེ། གྲོངས་པའི་ཚེ་ཤ་རུས་རྣམས་གསེར་ཕྱེ་དང་མཉམ་དུ་བསྲེས་ནས་ལྕགས་སྣོད་དུ་བཅུག་སྟེ་ས་ལ་སྦས་སོགས་སྣང་། སྦ་བཞེད་དུ་ཡང་ས་ནག་གི་བུ་མོ་ཤི་བའི་རོ། ཤོག་གྲངས་338། རྫ་ཡི་ནང་དུ་བཅུག་ནས། མ་ཡི་མལ་འོག་ཏུ་སྦས་ཚུལ་སོགས་ཀྱི་སྒྲོས་བྱུང་བས་དེ་འདྲ་སྲོལ་ཞིག་ཀྱང་ཡོད་པར་མངོན། གཞན་ཡང་། ཏ་ཟིག་པའི་ལོ་རྒྱུས་ཧུ་དུལ་ཨ་ལམ་བྱ་བར་ཡང་བོད་ཀྱི་ཡུལ་གྲུ་སོ་སོའི་བཤད་པ་བརྒྱད་ཙམ་བྱུང་མོད། ས་ཡི་མིང་རྣམས་བརྡ་འཕྲོད་དཀའ་བར་སྣང་ཞིང་། བོད་ཡུལ་ན་གསེར་མང་བས་གསེར་ལུགས་མགོ་ཙམ་རེ་ཡང་ས་ནས་ཐོན་ཚུལ་སོགས་དང་། ཡུལ་གྱི་ངོ་མཚར་གཅིག་ནི། མི་སུ་ཡང་ཡུལ་དེར་སླེབས་ན་རྒྱུ་མཚན་མེད་པར་སེམས་དགའ་ཡ་ལེ་བ་དང་གདོང་འཛུམ་མོ་ལེ་བ་ཞིག་འོང་སོགས་བྲིས། ལར་སྔོན་དུས་ཀྱི་སྲོལ་ལུགས་སོགས་ཇི་འདྲ་ཡིན་བསམ་པའི་ཚེ། རྒྱལ་ཁམས་གཞན་གྱི་ཡི་གེ་བྲིས་པའི་ལོ་རྒྱུས་སོགས་ལ་ལྟ་བ་ཙམ་ལས། རང་གི་མི་རང་ཡུལ་གྱི་སྲོལ་ལུགས་འདི་འདྲའོ་ཞེས་ཞིབ་ཏུ་བྲིས་པ་ཞིག་ཤིན་ཏུ་རྙེད་དཀའ་བ་འདི་ཡུལ་ཀུན་ལ་འདྲ་བ་ཡིན་ཏེ། དཔེར་ན་ད་ལྟ་བོད་ཀྱི་མི་ཡིས་བྲིས་པའི་ལོ་རྒྱུས་ཀུན་ལ་བལྟས་ཀྱང་། ལྷ་སའི་གྲོང་ན་བུད་མེད་རྣམས་པང་གདན་ཁྲ་བོ་དང་པ་ཕྲུག་ཟུར་གསུམ་ཞིག་གྱོན། སྐྱེས་པ་རྣམས་པགས་ཞྭ་སྣ་ལེབ་ཞིག་ཡོད་པ་ཞིག་གྱོན་སོགས་བྲིས་པ་སྲིད་མཐའ་ཙམ་ཡིན་ལ། ད་ནས་ལོ་500་ལྷག་སོང་ཚེ་ད་ལྟའི་སྲོལ་ལུགས་འདི་ཀུན་ཀྱང་མི་རྒྱུད་རྣམས་ལ་ཤིན་ཏུ་ལྐོག་གྱུར་དུ་སོང་སྟེ། ཡུལ་ཁམས་གཞན་གྱི་མི་ཡི་ངག་སྒྲོས་རྙེད་པ་རྣམས་བསགས་ནས་རགས་ཙམ་ཞིག་ལས་སྤྱོད་མི་ཐུབ་པ་སོགས་ཡིན་ནོ། དུས་གསུམ་དུས་ཀྱི་འཁོར་ལོ་འཁོར་བ་ན། བྱུང་ནས་ཡལ་བའི་སྔོན་གྱི་གཟུགས་བརྙན་རྣམས། སྟོང་བའི་མཁའ་ལ་སེམས་ཀྱིས་བྲིས་པ་འདི། ཤིན་ཏུ་ངོ་མཚར་སྒྱུ་མའི་རྒྱལ་རབས་ཉིད། ཅེས་ཀྱང་སྨྲས་སོ། དེ་ལ་རྗེ་སྲོང་བཙན་སྒམ་པོ་ཡན་ཆོད་དུ་བོད་ན་ཡི་གེ་མེད་པར་གྲགས་པས། དེ་ཡན་གྱི་རྒྱལ་རབས་རྣམས་ཀྱང་ངག་རྒྱུན་ཙམ་ཞིག་ཏུ་གནས་པ་ལས་ལོ་ཚིགས་སོགས་བསྒྲིགས་ཏེ། 339། དཀྱུས་མའི་ལུགས་སུ་གཏན་ལ་འབེབས་པའི་སྐབས་མེད་ལ། འོན་ཀྱང་རྗེ་གནམ་རིའི་ལོ་རྒྱུས་ནི་སྲས་ཀྱི་དུས་སུ་བྲིས་པར་མངོན་པ་ཞིག་འོག་ཏུ་བཀོད་པ་འདི་ཡིན་ཞིང་། དེ་ཡང་གནའ་དུས་ཀྱི་གཏམ་རྒྱུད་ཉོག་ལ་འཛིངས་པ་ལྟ་བུ་ཞིག་འདུག་པས། དོན་དྲིལ་ན་འདི་ལྟར་སྣང་སྟེ། དེ་དུས་ཙ་ན་ད་ལྟའི་འཕན་ཡུལ་གྱི་ཕྱོགས་འདིར། བོད་རྗེ་ཡི་གཉེན་ཚན་དུ་གཏོགས་པའི་རྒྱལ་ཕྲན་གཟི་བོ་རྗེ་བྱ་བ་ཞིག་ཡོད་པ་དེ་སྤྱོད་པ་ངན་པས་ཡུལ་མི་རྣམས་ཞེ་ལོག་ཅིང་ཁོ་ཡི་ཡུལ་གྱི་མི་དྲག་དབྱི་ཚབ་སོགས་ངོ་ལོག་སྟེ། བོད་རྗེ་སྟག་ཉ་གཟིག་གི་དྲུང་དུ་བྲོས། བཙན་པོ་དང་ལྷན་དུ་མནའ་བཅད། འོན་ཀྱང་གཟི་བོ་རྗེ་ལ་དགྲ་ལན་མ་ལོན་པའི་བར་དེར་བཙན་པོ་གྲོངས། དེ་ནས་དེ་ཡི་སྲས་གནམ་རི་སྲོང་བཙན་གྱིས་དམག་དྲངས་ཏེ་འཕན་ཡུལ་དབང་དུ་བཅུག། དེ་ཡི་རྗེས་སུ་གཙང་ཕྱོགས་ཀྱང་འབངས་སུ་བསྡུས། དྭགས་པོ་ངོ་ལོག་པ་ལ་ཡང་སེང་མགོ་མི་ཆེན་གྱིས་ཕབ། དེ་ནས་ཡུན་རིང་སོང་སྟེ་དབྱི་ཚབ་རྒྱལ་པོའི་དུས་ཤིག་ན་སྲོང་བཙན་སྒམ་པོ་དང་མཇལ་ནས། ཡབ་ཀྱི་དུས་བཞིན་སླར་ཡང་རྗེ་བློན་རྣམས་ཀྱིས་བྲོ་བོར་བ་སོགས་ཡིན་ནོ། དེས་ན་རྗེ་གནམ་རི་སྲོང་བཙན་ནི་ཐོག་མར་ཡར་ཀླུང་དང་དྭགས་པོ་སོགས་ལྷོ་ཁ་ཕྱོགས་འདི་ཙམ་ཞིག་ལ་དབང་མཛད་པར་མངོན་ཞིང་། དེ་ཡི་ཡན་གྱི་གདུང་རྒྱུད་རྣམས་ནི་ཕལ་ཆེར་ཡར་ཀླུང་ཕྱོགས་ཆ་ཙམ་ཞིག་གི་བདག་པོ་ཡིན་པར་སེམས། འོན་ཀྱང་རྗེ་གཉའ་ཁྲི་བཙན་པོ་བོད་ཁམས་སྤྱིའི་རྒྱལ་པོ་ཡིན་སོགས་ཀྱི་ཐ་སྙད་ཙམ་ལ་རྨོངས་པར་མི་བྱ་སྟེ། ཡུལ་གྱི་རྒྱ་ཁྱོན་དང་རྒྱལ་ཁབ་ཀྱི་ས་མཚམས་བྱ་བ་དེ་དངོས་པོའི་གནས་ཚོད་ལ་རི་མོ་བྲིས་པ་ཞིག་མེད་ཀྱི། འོ་ན་ཅི་ཞེ་ན། རྒྱལ་པོའི་དབང་ཤུགས་ཀྱིས་ཇི་ཙམ་དུ་ཁྱབ་པའི་ཕྱོགས་དེ་ཙམ་ཞིག་ལ་ཡུལ་དེའི་ཐ་སྙད་འདོགས་པ་ཡིན་པས། དེ་དུས་ཀྱི་བོད་ཁམས་བྱ་བ་དེ་ཡང་ཡུལ་ཉི་ཚེ་ཞིག་གི་མིང་ཡིན་པར་ཤེས་པར་བྱའོ། གནམ་རི་སྲོང་བཙན་གྱི་སྐོར་ཤོག་དྲིལ་ཁ་དཔེ་ཚིག་སྣ་ཅུང་ཟད་བསྡུས་ཏེ་བཀོད་པ། མཁར་ཕྱིང་བ་སྟག་རྩེ་ན་ནི། རྒྱལ་སྟག་བུ་གཉའ་གཟིགས་བཞུགས། མཆན། སྟག་བུ་གཉན་གཟིགས་དེ་གནམ་རི། ཤོག་གྲངས་340། སྤུར་བའི་ཡུལ་ན་ན། ཟིང་པོ་རྗེའི་ཁྲི་འཕང་གསུམ་མཆིས། མཆན་མི་འཕང་། གཉན་མཁར་རྟིང་བ་ན་ཟིང་པོ་རྗེ་སྟག་སྐྱ་བོ་མཆིས། ཟིང་པོ་རྗེ་ནི་བྱ་བ་ཅི་ལ་ཡང་ཕྱིན་ཅི་ལོག་པ་ཤ་སྟག་བྱེད། ལེགས་པ་ཉེས་པར་བཅུག། ཉེས་པ་ལེགས་པར་བཅུག། མཛངས་ཤིང་སྙིང་ཉེ་བ་ལ་ནི་བློ་གྲོས་བསྟན་ཀྱང་མི་ཉན། མི་གཅམ་བུ་ངོ་སྲུང་གི་ཚིག་སྨྲ་བ་དག་ལ་ཆེད་དུ་ཉན་ཏོ། དེ་ལྟར་ཟིང་བོ་རྗེ་ཆོས་ལོག་ཅིང་སྲིད་བསྒྱུར་བའི་རྗེའུ་ཉེ་དགུ་བྱས་པ་ལ་མི་གཅིག་གིས་མཐོང་ཡང་གལ་ཏེ་སྨྲས་ན་མི་འོས་པའི་ཆད་པ་ནན་ཆེ་བས་ཇི་དགའ་སུས་ཀྱང་ཁོ་ལ་གྲོས་སྟོན་མ་ཕོད་དོ། དེ་ལྟར་རྗེའུ་ནི་བླ་ནས་སྨྱོས། ཁོལ་པོ་ནི་འོག་ན་བཀྲམ་མོ། གཅིག་ལ་གཅིག་སྙིང་མི་བརྟན་ཏེ། མཆན། ཁ་འཐོར་བའི་དོན་ནོ། ཡུལ་གྱི་སྲིད་ཀྱང་སྨྲས་སོ། མི་ཡོངས་ཀྱང་ཟིང་བོ་རྗེ་ལ་འཁང་ངོ་། མཆན། ཁྲོས་སོ། དེ་ནས་ཟིང་བོ་རྗེའི་བློན་པོ་གཉན་རྫི་སྲུང་ནག་པོས་རྗེ་བོ་ལ་གསོལ་པ། རྗེ་བོ་ནི་ཅི་ལ་ཡང་ལོག་པ་ཤ་སྟག་མཛད་པས་འོ་སྐོལ་གྱི་སྲིད་ནི་སྲིད་དུ་མ་རུང་། ཆོས་ནི་ཆོས་སུ་མ་རུང་སྟེ། ཡུལ་གྱི་མི་དབུལ་སྲིད་ཀྱི་ཉམས་དམའ་སྟེ། ན་མོ་བརླག་ཟིན་ན་ཇི་ནོངས་ཤེས་གསོལ་བས། མཆན། ན་མོ་ནི་ཕལ་ཆེར་བྱ་བའི་དོན་ནོ། ཟིང་བོ་རྗེ་ཡིས་མཉན་དུ་མ་བཏུབ་སྟེ་འདི་སྐད་ཟེར་བ་ཉེས་སོ་ཞེས། རྫི་སྲུང་ལ་ཆད་པ་ཕབ་བོ། དེར་རྫི་སྲུང་མ་རངས་ཏེ་ཁོ་རང་ཡང་རྗེ་བོ་མདའ་ལ་ངན་སྤྱོད་བྱེད་པར་ཞུགས་ཏེ་ནག་པོ་བརྐུས་ཏེ་དཀར་པོ་བསད། དྲེའུ་བརྒལ་ཏེ། མཆན། ཞོན་ཏེ་སྲས་ཀ་བཅག་གོ། དེ་ལ་ཟིང་བོ་རྗེ་མགུ་ནས། དང་པོ། སྟག་སྐྱ་བོའི་ཡུལ། གཉིས་པ། ཡུལ་ཡལ་རབས་སྡེ་བཞི། གསུམ་པ། ཀླུམ་ཡ་གསུམ་རྣམས་ཟིང་བོ་རྗེ་ཡི་ཁྲི་འཕང་གསུམ་གྱི་ནང་དུ་འདུས་པ་ལས། མཁར་སྤུར་བས་བཅད་དེ་ཀླུམ་ཡ་གསུམ་གྱི་སྨད་གཉན་རྫི་སྲུང་གི་བྲན་དུ་བྱིན་ཏོ། དྲན་རེག་གི་ནང་དུ་ཉང་བཙན་སྐུ་ཡང་འཛི་སྲུང་གི་བྲན་དུ་སྦྱིན་ཏོ། འཛི་སྲུང་གི་ཆུང་མ་དཔའ་ཚབ་ཟས་ཉང་བཙན་སྐུ་བྲན་བྱེད་པ་ལ་དྲེགས་ཆེ་སྟེ་བརྙས་བཅོས་མང་དུ་བྱས་པས་མཚན་ཁུ་མ་རངས་ཏེ་ཟིང་བོ་རྗེ་ལ་འཛི་སྲུང་གི་བྲན་བྱེད་མི་ཕོད་ཅེས་འཁང་སྟེ་གསོལ་ཏོ། ཟིང་བོ་རྗེ་ན་རེ། སྔོན་འཛི་སྲུང་ལས་ང་ལ་སྙིང་ཉེ་བ་མེད་པས་དེ་ཡི་བྲན་དུ་ཁྱོད་བཀོལ་མ་རུང་བ་མེད། ཤོག་གྲངས་341། རྗེ་མོས་བརྙས་བཅོས་བྱས་ཀྱང་རྗེ་མོ་ལ་དབང་ཡོད་པའི་ཉེས་པ་མེད་དོ་སྨྲས་པས་མཚན་ཁུ་མ་རངས་ཏེ་ཡིད་ཆད་དོ། དེ་ཙ་ན་དབའ་ཏོ་རེ་ཕྲུ་གུ་དང་གཤེན་ཁྲི་ཤེར་འདོན་གོང་གཉིས་ཕྲེང་བའི་འཛིང་ཁར་འཐབ་ནས་གཤེན་གྱིས་དབའ་བསད་པ་ལ་དབའ་ཡི་ཕུ་བོ་ཕུང་ཏོ་རེ་དབྱི་ཚབ་ཀྱིས་ནུ་བོ་གཤེན་གྱིས་བསད་པ་ལ་གཏོང་གནང་བར་འཚལ་ཞེས་རྗེ་བོ་ལ་གསོལ་བར་ཟིང་བོ་རྗེས་གཤེན་ཁྲི་ཤེར་ནང་བློན་བྱས་པས་ངོ་མ་ཆོད་དོ། དགེ་བའི་མི་དགེ་བ་བསད་ན་བསད་དུ་བསད་དོ་ཞེས་སྨྲས་པས་དབྱི་ཚབ་ཀྱང་མ་རངས་ཏེ་ཡིད་ཆད་དོ། དེ་ནས་ཉང་མཚན་ཁུ་དང་དབའ་གཉིས་ཡིད་ཆད་དེ་འགྲོགས་ནས་ཁྱིམ་དུ་དོང་བ་ལས་དབྱི་ཚབ་སྔོན་དུ་དང་མཚན་ཁུ་ཕྱི་ནས་འགྲོ་བ་ལས་མཚན་ཁུས་ཆིག་ལབ་སྨྲས་ཏེ། ཆབ་ཆབ་ནི་ཕ་རོལ་ན། ཡར་ཆབ་ནི་ཕ་རོལ་ན། མི་ཡི་བུ་ནི་མི་ཡི་བུ་སྟེ། ལྷ་ཡི་ནི་སྲས་པོ་བཞུགས། རྗེ་ལྡན་གྱི་ནི་སྐོལ་དུ་དགའ། དགའ་ལྡན་གྱི་ནི་གཏད་དུ་དགའ། མཆན། དོན་ནི། ཆུ་བོ་ཆུ་བོའི་ཕར་འགྲམ་ན། ཡར་ཆབ་གཙང་པོའི་ཕར་འགྲམ་ན། མི་ཡི་མི་ནི་བུ་ཡིན་ཡང་། དོན་ལ་ལྷ་ཡི་སྲས་པོ་བཞུགས། བདེན་པའི་རྒྱལ་པོའི་གཡོག་ཏུ་བཀོལ་ན་དགའ། བདེན་པའི་དགའ་ནི་རྒྱབ་ཏུ་བསྟན་ན་དགའ་ཞེས་པའོ། ཞེས་སྙིང་ལ་ཤར་བ་ཁ་ནས་ཤོར་བ་ལ་དབྱི་ཚབ་མདུན་ན་འགྲོ་བའི་རྣ་བར་ལྷང་ངེ་ཐོས་ཏེ། ཚིག་དེ་རྟོག་གེ་བླངས་ནས་མཚན་ཁུང་ཁྱོད་ལ་བདེན་པ་མེད། ཁོ་བོ་ཡང་ཁྱོད་ཀྱི་སེམས་དང་མི་འདྲ་རི་ཞེས་མནའ་བོར་རོ། དེར་ཉང་དང་དབའ་གཉིས་ཀ་ཟིང་རྗེ་ལ་སེམས་ལོག་སྟེ། མཁར་འཆིང་བ་སྟག་རྩེར་བཙན་པོ་སྤུ་རྒྱལ་སྟག་བུ་གཉའ་སིག་ལ་གློ་བ་ཉེ་བར་བྱས་ཏེ་མནའ་ཐོ་ཡང་ཆེར་བཅད་དོ། མཆན། གློ་བ་ཉེ་བ་ནི་སྙིང་ཉེ་བ་སྟེ་ཤ་ཚ་ཆེ་བའི་དོན་ནོ། དེའི་འོག་ཏུ་གཡའ་དབྱི་ཚབ་ཀྱི་ཞང་པོ་གནོན་ཚང་ཏོ་རེ་གསོན་ལོ་ལ་བཏགས་ཏེ། མཆན། སྙིང་གྲོགས་སུ་བྱས་པའི་དོན། མནའ་ཐོ་བཅད་པ་ལས། ཟངས་ཏོ་རེ་ཤི་ནས་དེ་ཡི་བུ་སྤང་གསུམ་མགྲོན་པོ་ཟིང་བོ་རྗེ་ཡི་ནང་འཁོར་བྱས་པ་ལས་བློ་ལ་བཏགས་ཏེ་མནའ་བོར་རོ། ཉང་མོན་ཏོ་རེ་ནི། མཆན། འདི་དང་མཚན་ཁུ་གཉིས་མི་གཅིག་གི་མིང་དུ་སྣང་། མཆེད་པོ་ནགས་སེང་བློ་ལ་བཏགས་ཏེ་མནའ་བཅད་དོ། དེ་ནས་ཁོང་རྣམས་ཀྱིས། ཤོག་གྲངས་342། མཆེད་པོ་ནགས་སེང་ལ་འཕྲིན་བགྱིས་ཏེ། སྤུ་རྒྱལ་སྟག་བུ་གཉེན་དུ་འདོན་ཏེ་གསོལ་བར། བཙན་པོའི་ཞལ་སྔ་ནས་ང་ཡི་སྲིང་མོ་ཞེས་ཀྱང་ཟིང་བོ་རྗེ་ཡི་སྟེང་དུ་འདུག་མོད་ཀྱི། འོན་ཀྱང་ཁྱོད་ཟེར་བ་བཞིན་བྱའོ་ཞེས་བཀའ་སྩལ་ནས་སྤང་གསུམ་མགྲོན་པོ་དང་ཉང་དང་དབའ་གསུམ་པོ་གྲོ་ལེན་དུ་མཁར་འཆིང་བར་ཕྱིན་ནས་ཉིན་མོ་ཕག་ཚལ་གྱི་ཤིང་ཁུང་ན་སྦས་ཏེ་བསྒུགས་ནས་སྡོད་ཅིང་། མཚན་རེ་ཞིང་འཆིང་བར་མཆིས་ཏེ་བཙན་པོ་དང་དབུ་སྙུང་གྲོས་ན་སྤྱོད་པའི་ཚེ་འབངས་རྣམས་ཀྱིས་དེ་ལྟར་འགྲོ་བ་མཐོང་ནས་གླུ་བླངས་པ། མི་བཟང་ནི་རྟ་བཟང་ཞིག། ཉིན་ཞིག་གི་ཕག་ཚལ་ན། མཚན་ཞིག་ནི་འཆིང་བར་མཆིས། དགྲའམ་ནི་ཟིན་ཅི་ཨང་། མཆན། དོན་ནི། མི་ཚེ་ལ་རྟ་ཡང་བཟང་བ་ཞིག། ཉིན་རེ་བཞིན་ཕག་ཚལ་ནང་ན་སྡོད། མཚན་རེ་བཞིན་འཆིང་བའི་མཁར་དུ་འགྲོ། དགྲ་དང་གྲོགས་གང་ཡང་ཆ་མ་འཚལ། ཞེས་བླངས་སོ། འོན་ཀྱང་མི་རིང་བར་ཟིང་བོ་རྗེ་ལ་ངག་ལན་མ་ལེན་པར་རྒྱལ་སྟག་བུ་དགུང་དུ་གཤེགས་སོ། སྔར་རྒྱལ་སྟག་བུའི་སྙན་དུ་འཕྲིན་མཆེད་པོ་ནགས་སེང་གིས་བགྱིས་པ་ལས་དེ་ཚུན་ཆད་ནགས་སེང་གི་བྲན་སྦུག་གྱིམ་ཐང་མང་པོས་བགྱིས་སོ། གྱིམ་ཐང་མང་པོས་གཉིད་ལོག་པ་ན་ཁོང་ཅག་གིས་གྲོས་གཏམ་ཉིད་གཏམ་དུ་བརྡོལ་གྱིས་དོགས་ནས་ཁྱོ་མོ་དང་མི་ཉལ་བར་རི་ལ་ཉལ་ཞིང་ནུབ་རེ་ལ་ཉལ་ས་འཕོའོ། ཁྱོ་མོ་ལ། ང་ལ་ཚར་གྱི་ཡི་དྭགས་ཤིག་བཞུགས་འདུག་པས་སུ་ལ་ཡང་མ་སྨྲས་ཤིག་སྨྲས་སོ། ཇི་ཞིག་ན་ཆུང་མ་དང་ཁོ་གཉིས་འཐབ་པར་ཆུང་མས། ཁྱོད་སྟོབས་པོ་ཆེ་ལ་ཡི་དྭགས་མ་བབས་ཀྱིས་ལྟོ་སྦྱོར་དུ་ཉེས་སོ། མཆན། ལྟོ་ནི་རྒྱུ་དང་ཁྲམ་གྱི་མིང་ངོ་། སྨྲས་པས་ཁོ་ཁྲོས་ཏེ་དེ་ཡི་ནུབ་མོ་ནས་མོ་ལ་མཛའ་བར་བྱས་ཏེ་ཞག་གཉིས་གསུམ་ལྷན་ཅིག་ཉལ་བ་ལྟར་བྱས་ནས་ཁྱོ་མོའི་ལྕེ་ལ་སོ་བཏབ་སྟེ་མུར་མུར་ཏེ་བཅད་ནས་ཁྱོ་མོ་ཡང་ཤིའོ། འོན་ཀྱང་ཁོང་རྣམས་ད་དུང་ཟིང་བོ་རྗེ་ལ་དགྲ་བྱེད་མ་ནུས་པར་ཡོད་སྐབས་གྱིམ་ཐང་མང་པོ་ནད་ཀྱིས་བཏབ་སྟེ་རབས་ཆད་ནས་ཤིའོ། དེར་རྒྱལ་སྟག་བུ་གཉའ་སིག་གི་སྲས་བཙན་པོ་བློན་བཙན་དང་། མཆན། འདི་རྣམ་རིག་ཡིན། བློན་གོང་ཆེན་གཉིས་ཀྱིས། ཤོག་གྲངས་343། ཉང་མཚན་ཁུ་དང་། དབའ་དབྱི་ཚབ། དབའ་མེ་སྣང་། དབའ་བུ་ཚབ། གནོན་མགྲོན་པོ། མཆེད་པོ་ནགས་སེང་དྲུག་ལ་གྲོ་བསྩལ་བའི་ཚིག་ནི། དེང་ཕན་ཆད་ཟིང་བོ་རྗེ་རྒྱབ་ཏུ་མི་དོ་རི། དཔུང་རྒྱལ་དཔང་དུ་མི་ལེན་རི། སོམ་ཉི་མི་བགྱི་རི། བརྟུལ་ཕོད་པར་མི་འཚལ་རི། སྲོག་སྤོང་མི་འཚལ་རི། བཙན་པོ་བློན་བཙན་གྱིས་བཀའ་ཇི་སྩལ་བ་བཞིན་མི་ཉན་རི། གཞན་སུས་བསླུས་ཀྱང་ཉན་རི་ཞེས་གྲོ་བསྩལ་ཏེ། ཉང་མཚན་ཁུ་སོགས་མི་དྲུག་པོ་དེ་ གྲོ་ལ་བཏགས་སོ། དེ་ནས་དུས་ཆེན་བྱས་ནས་སླར་ཕྱིས་ཏེ། གཅུང་བློན་བཀོལ་དང་ཡུམ་སྟོང་བཙུན་གཉིས་ལ་ཡུལ་གྱི་ཉེར་ཁ་བཅོལ་ནས། བཙན་པོ་ཁྲི་ལོན་བཙན་རང་ཉིད་ཞབས་ཀྱིས་བཙུགས་ཏེ་དམག་ཁྲི་དང་བཅས་ཏེ་གཤེགས་སོ། ཉང་མཚན་སྐུ་དང་གནོན་མགྲོན་པོ་གཉིས་ནི་སྟག་པ་ཤ་རུ་ལ་ཚུན་ཆད་ལ་བྱ་གཅོད་ཅིང་ངན་ནར་སྐྱེས་སོ། མཆན། བྱ་གཅོད་པར་བྱ་ར་བྱེད་པའི་དོན་ནོ། དབྱི་ཚབ་དང་ནང་སེང་གཉིས་ཀྱིས་བཙན་པོ་སྤྱན་དྲངས་ཏེ་ཆུ་བོ་ནི་རབ་ཏུ་བསྟོད་དོ། དགྲ་ལ་ནི་དབྱི་རུ་བཏང་ངོ་། མཁར་གཡུ་སྣ་ནི་བབས། གུ་ཁྲི་ཟིང་པོ་རྗེ་ནི་བཀུམ་མོ། མང་པོ་རྗེ་གསུམ་པོ་ནི་འབྲུ་གུའི་ཡུལ་དུ་བྲོས་སོ། ཕ་གི་ཡུང་བ་མན་ཆད་སྒོས་འགྲོ་ན་ཡན་ཆད་བཙན་པོའི་ཕྱག་ཏུ་སོན་ཏོ། བཙན་པོ་ཁྲི་ལོན་བཙན་གྱིས་བཀའ་སྩལ་ཏེ། ཡུལ་ངེད་པོ་བྱ་བ་ལ་འཕན་ཡུལ་དུ་མིང་སྤོས་སོ། དེ་ནས་ངེད་པོའི་འབངས་དབའ་དབྱི་ཚབ་ལ་སོགས་པས་བཙན་པོའི་མཚན་གསོལ་བ། ཆབ་སྲིད་ནི་གནམ་ལས་མཐོ། དབུ་རྨོག་ནི་རི་བས་བཙན་ཏེ། གནམ་རི་བློན་བཙན་དུ་བཏགས་སོ། དེ་ལྟར་ཉང་དབའ་གནོན་དང་གསུམ་གྱིས་ཟིང་བོ་རྗེ་ཡི་སྲིད། བཙན་པོ་སྤུ་རྒྱལ་གྱི་ཕྱག་ཏུ་མངར་ཏོ། མཆན། མངར་དང་ལྟར་བྱ་བ་དོན་གཅིག་གོ། དེ་ནས་གནམ་རི་བློན་བཙན་གྱིས་ཕྱག་ལྕགས་ཀྱིས་སྦྲེལ་ཏེ། དབའ་དབྱི་ཚབ་ཀྱི་བྱ་གར། གཟའ་གངས་ཤན་གྱི་ཡུལ་ས་དང་། མལ་གྲོ་ཕྱོགས་ནས་བྲན་ཁྱིམ་སྟོང་500་བསྩལ་ཏོ། ཉང་མཚན་སྐུའི་བྱ་གར། གཉན་འཛི་སྲུང་གི་མཁར་སྦུབས་དང་བྲན་ཁྱིམ་སྟོང་500་བསྩལ་ཏོ། ཤོག་གྲངས་344། ཆེ་བོ་ནག་སེང་གི་བྱ་གར། འོན་གྱི་མོན་མཁར་གྱི་བྲན་ཁྱིམ་300། གནོན་མགྲོན་པོའི་བྱ་གར། ཁོ་ནའི་ཕུ་ནུ་བོ་གནོན་ལ་སོགས་བྲན་ཁྱིམ་སྟོང་500་བསྩལ་ཏོ། ཉང་དབའ་གནོན་དང་གསུམ། ཆེ་བོ་དང་བཞི། བཙན་པོའི་བློན་པོར་བཅུག་སྟེ་བྲན་ཁྱིམ་མང་པོ་དང་ཡུལ་ཆེན་པོ་བསྩལ་ཏོ། རྒྱལ་པོ་འདི་ཡི་རིང་ལ་ཁྱུང་པོ་སྤུང་སད་ཟུ་ཙེ་གཙང་བོད་ཀྱི་རྒྱལ་པོ་མར་མུར་མགོ་བཅད་དེ། གཙང་པོའི་ཁྱིམ་20000་བཙན་པོའི་ཕྱག་ཏུ་ཕུལ་བར་བཙན་པོ་གྱེས་ནས་གཙང་ཁྱིམ་20000་ཟུ་ཙེ་ལ་བྱ་དགར་བསྩལ་ཏོ། མཆན། ཟུ་ཙེ་འདི་སྲོང་བཙན་གྱི་བློན་ཡང་བྱས་པ་འོག་ཏུ་གསལ། དེའི་འོག་ཏུ་བཙན་པོ་མཆེད་གཉིས་ལས། མོང་བློན་པོ་གློ་བ་རིང་པར་ཟུ་ཙེ་ཁོས་མཆན། བཙན་པོ་བཀྲོངས་པའི་གྲབས་ཤོམ་བྱས་པ་ཚོར་ཏེ་བཙན་པོ་མཆེད་གཉིས་ལ་སྐུ་ལ་བསྡོ་མ་ནུས་པར་མོང་སྔོན་པོ་བཀུམ་མོ། དེའི་རྗེས་སུ་དྭགས་པོ་འབངས་གསུམ་མངའ་བ་ལས་ངོ་ལོག་པ་ལ་རྗེ་བློན་རྣམས་འདུས་ཏེ་དྭགས་པོ་ཕབ་པར་སུས་ངོ་ཐོགས་པ་དམག་དཔོན་བགྱིད་དགོས་ཞེས་བཀའ་བགྲོས་པ་ན། སེང་མགོ་མི་ཆེན་གྱིས་ཁོས་ངོ་ཐོག་ཅེས་བླངས་སོ། དེ་ལ་ཁྱུང་པོ་ཟུ་ཙེ་ན་རེ། ཁྱོད་ལྟ་བུའི་དམག་དཔོན་འོང་ངམ། མིའི་མཛངས་པ་བྱ་བ་དེ་སྒྱེའུ་ནང་དུ་སྨྱུག་བུ་བཅུག་པ་དང་མཚུངས་པར་རྩེ་མོ་ཕྱིར་འདོན་པ་ཞིག་དགོས་ཞེས་སྨྲས། ཁྱོད་བཙན་པོས་ནམ་འཆི་བར་མཆན། བ་དེ་ཞབས་འབྲིང་བཀའ་སྩལ་ནས་ལོ་དུ་མ་ཞིག་ལོན་ན། སེང་མགོ་མི་ཆེན་མཛངས་ལ་རྔོ་ཐོག་གོ་ཞེས་མི་གཅིག་གིས་ཀྱང་འདོད་པ་ཁོ་བོས་མ་ཐོས་པས། མི་འོང་བཞིན་དུ་ཁས་ལེན་ནམ་སྨྲས་པས་མི་ཆེན་ན་རེ། མི་ཡོངས་ཀྱིས་ཁོ་བོ་ལ་སྙན་པར་མི་བརྗོད་པ་ཡང་བདེན་ནོ། ཁོ་བོ་སྔོན་སྒྱེའུ་ནང་དུ་ཞུགས་ཀྱང་མ་ཞུགས། རྩེ་མོ་ཕྱིར་མ་ཕྱུང་པ་ཡང་བདེན། གལ་ཏེ་ཁོ་བོ་སྔོན་ཆད་སྒྱེའུ་ནང་དུ་ཞུགས་ཟིན་ན། རྩེ་མོ་བའི་ཡུ་བ་ཡན་ཆད་ཕྱུང་སྟེ་སོང་ཟིན། དེའི་ཕྱིར་དེང་ཁོ་བོས་གསོལ་བ་ཡང་སྔོན་ཆད་ཅིའི་ནང་དུ་ཡང་མ་ཞུགས་པས་རྡོས་འཇུ་བར་གསོལ་བ་ཡིན་ནོ་ཞེས་སྨྲས་པས། ཤོག་གྲངས་345། བཙན་པོས་ཀྱང་མི་ཆེན་ལ་གསོལ་བ་བཞིན་གནང་སྟེ་དྭགས་པོ་འབངས་སུ་འགུགས་པའི་དམག་དཔོན་དུ་བཀའ་སྩལ་ཏོ། དེ་ནས་སེང་མགོ་མི་ཆེན་གྱིས་དྭགས་པོ་ལྷ་སྡེ་ལ་བརྒལ་ཏེ་ཐམས་ཅད་འབངས་སུ་བཀུག་གོ། མི་ཆེན་གྱི་བྱ་དགར། གསེར་ཁུང་རེའུ་མགལ་གྱི་མིང་དང་སྒྲོག་ཏུ་བཅས་ཏེ་བསྩལ་ཏོ། མི་ཀུན་གྱི་ཁ་ན་སེང་མགོ་མི་ཆེན་གྱི་མདུང་མོ་ཐེབས་གཅིག་གིས་འབྲོང་མོ་ཐང་གང་ཐོབ་ཟེར་བ་བྱུང་། ཉིན་གཅིག་ལ་ཁོང་གིས་དྭགས་པོ་མི་བརྒྱ་བསད་སྐད། མཆན། སེང་མགོ་མི་ཆེན་གྱི་མིང་དང་ལོ་རྒྱུས་ཙམ་ད་དུང་ཡང་དྭགས་པོ་རྣམས་ལ་གླེང་རྒྱུ་ཡོད་འདུག། དེའི་རྗེས་སུ་མང་སྨོན་ཏོ་རེ་མཚན་སྐུའི་བུ་ཞང་སྣང་བྱ་བ་བཙན་པོའི་ཞབས་འབྲིང་ནང་མ་འཚལ་ཞིང་གནས་སོ། མཆན། འདིའི་མང་པོ་རྗེ་ཞང་སྣང་བྱ་བ་སྲོང་བཙན་གྱི་དུས་སུ་ཡང་བློན་པོ་ཡིན། དེའི་ཚེ་ན་བཙན་པོ་རྗེ་འབངས་དགྱེས་སྐྱེམས་སྟོན་མོ་གསོལ་བའི་ཚེ། ཁྱུང་པོ་ཟུ་ཙེས་གླུ་བླངས་ཏེ་གཙང་བཙན་པོ་འབངས་སུ་ཕུལ་ཚུགས་སོགས་ངོམ་སོ་བྱས་པར། ཞང་སྣང་གིས་ཤག་ལན་བཏབ་པས་བཙན་པོ་ཐུགས་མཉེས་ཏེ་ཞང་སྣང་བློན་པོར་བཅུག་ནས་བློན་པོའི་མཚན་མར་དངུལ་གྱི་སུག་བུ་ཆུང་བསྩལ་ཏོ། དེའི་རྗེས་སུ་དབའ་དབྱི་ཚབ་རྒྱས་ཏེ་ཉི་མ་བདེ་ཞིང་ཕྱིས་སྐབས་བཙན་པོ་ཁྲི་སྲོང་བཙན། མཆན། སྒམ་པོ་སྟེ། འདི་དུས་སྲོང་བཙན་དགུང་ལོ་གཞོན་པའི་སྐབས་སུ་ངེས། ངན་དཀར་ནས་སྐྱིད་ལུང་དུ་གཤེགས་ཁར་ཉག་ཏོ་རེ་གཙུག་བློན་ལས། མཆན། བརྒྱུད་ནས་འཕྲིན་བཅོལ་ཏེ་གནའ་དུས་སུ་ཟིང་བོ་རྗེའི་རྒྱབ་ཏུ་བོར། སྤུ་རྒྱལ་པང་དུ་བླངས་ཏེ་ཆབ་སྲིད་ཆུར་ནི་ཟིང་། ཞིང་དུ་སྐྱེས་སྐྱེས་ན་ཉང་གིས་སྲིད་མ་ཐུབ་སྟེ་སྐྱོན་ཕབ་ནས། མཆན། ཉང་ནི་མཚན་སྐུའི་བུ་ཞང་སྣང་སྟེ་སྐྱོན་ཕབ་པ་ནི་ཁྲིམས་ཕོག་པའོ། བདག་ཅག་ཕ་ཚན་སླར་བསླུ་བ་མ་རིངས་པར་མཆིས་ན། བདག་རྒན་པོ་ཙམ་ཞིག་མ་འགུམ་བར་དུ་དབུ་སྙུང་ཆེན་སྣ་ཁུབ་པ་ཞིག་བདག་གི་བུ་ཚ་རྣམས་ལ་སྩོལ་བར་ཅི་གནང་། བཙན་པོ་ཡབ་ནས་བདག་གི་ཕྱི་འབྲང་དུ་གདན་བཏིང་བ་ཡང་གནང་ན། ཆེན་ཡབ་ནི་གནམ་རི་སྲོང་བཙན་ཡིན་ཞིང་ཕྱི་འབྲང་ནི་ཁྱིམ་གྱི་མིང་སྟེ། ཆུང་མ་ལ་ཡང་བརྡ་ཚིག་གི་ཚུལ་དུ་སྦྱར་རོ། དེས་ན་འདི་ནི་ཡབ་རྒྱལ་པོ་བདག་གི་ཁྱིམ་དུ་ཕེབས་མྱོང་བའི་དོན་ནོ། ཤོག་གྲངས་346། ད་ནི་ཤུལ་དུ་ལ་མོ་ཕྱག་པ་ཁྲོམ་དུ་ཕྱག་ཐབས་ཙམ་ཞིག་གསོལ་དུ་ཅི་གནང་། ཆེན་འཕན་ཡུལ་གྱི་ཕྱག་ལ་ཡིན་ནམ་སྙམ། ཞེས་གསོལ་བར་བཙན་པོའི་ཞལ་སྔ་ནས། དྲིན་ཅན་མི་ཡི་ཡིད་མ་ཆེས། ལྷ་ཡི་རྟ་ལ་འགལ་མི་ཡོང་། སྔོན་ཆད་ང་ཡི་ཡབ་ཀྱི་རིང་ལ་དབའ་སྟོད་རས་དབྱི་ཚབ་དང་ཁྱེད་གཉིས་ཆབ་ཕ་རོལ་ཚུ་རོལ་གྱི་གུང་བློན་དུ་བགྱིས་པར་བསམ་བསམ་པ་ལས། སྟོད་རས་ནི་ཤི། ཁྱོད་ནི་རྒས་ཏེ་ཉི་མ་བདེར་གནང་སྟེ་བཞག་ཆེན་མཚན་ཁོའི་བུ་མྱང་ཞང་སྣང་གི་བློན་ཆེན་པོར་བསྐོས་ཏེ་བཞག་ན་ཡབ་ནོངས་ནས་ཁོ་ཡང་གློ་བ་རིང་སྟེ་སྐྱོན་ཕབ་པ་ཡིན་ནོ། ཆེན་དེ་ཡང་ཞང་སྣང་དང་རྗེ་སྲོང་བཙན་གྱི་བར་ལ་ཟུ་ཙེ་ཕྲ་མ་བཅུག་སྟེ་ཞང་ལ་ཁྲིམས་ཕོག་ཚུལ་འོག་ཏུ་གསལ། ད་ཁྱེད་དབའ་ཕ་ཚན་ནི་གློ་བ་མ་རིང་བར་བསྡད་པས་ལ་མོ་ཕྱག་པ་ཁྲོམ་དུ་ཕྱག་ཐབས་ཀྱང་གསོལ་ཅིག་དབུ་སྙུང་ཡང་གནང་བར་བྱའོ་ཞེས་བཀའ་སྩལ་ཏོ། དེར་ལ་མོ་ཕྱག་པ་ཁྲོམ་དུ་ཕྱག་ཐབས་གསོལ་ཏེ་སྐུ་རྟེན་དང་ཁྲབ་སེ་སྣ་བཅུ་དང་སྡོང་གསུམ་གྱི་རལ་གྲི་རྡོར་གཅོད་བཅས་ཕུལ་ཏེ་བཙན་པོའི་དབུ་སྙུང་ཡང་གནང་ངོ་། དབའ་དབྱི་ཚབ་ཕ་ཚན་བདུན་ཀྱང་བྲོ་བོར་རོ། བཙན་པོས་བཀའ་སྩལ་བ་ནི། དབྱི་ཚབ་གློ་བ་ཉེ་བའི་འགུམ་ན་དུར་ཁུང་བཙན་པོ་རང་གིས་ཕྱག་བདར་ཏེ་བརྩིགས་པ་གནང་། བུ་ཚ་གང་རུང་གཅིག་ལ་གསེར་རིགས་མི་ཆད་པར་སྩོལ་བར་གནང་སྟེ། ད་ནས་ནི་ཕན་ཆད་དུ་ཁྱོད་ཀྱིས་ནི་ང་མ་བཏང་། ང་ཡིས་ནི་ཁྱོད་མི་བཏང་སོགས་མགུར་ཡང་བཞེངས་སོ། དབའ་དབྱི་ཚབ་ཀྱིས་ཀྱང་གླུ་ལེན་ཕུལ་ཏེ། དེར་ཕ་ཚན་བདུན་གྱིས་གཏང་རག་ཆེན་པོ་གནང་ངོ་། དབུ་སྙུང་གནང་བའི་གོར་མ་དེ་རྒྱལ་འབྲིང་ལོན་ཏོན་གྱིས་བླངས་ནས་ཕྱག་ཏུ་ཕུལ་ཅིང་། རྗེས་སུ་གོར་མ་དཀར་པོ་དེ་དབྱི་ཚབ་ཀྱི་ཆད་པའི་རྨང་དུ་བརྩིག་གོ། ཆེན། ཆད་པ་ནི་དུར་ཁུང་དང་གོར་མ་ནི་རྡོ་སྟེ། མནའ་སྐྱེལ་ཚེ་རྡོ་བ་རེ་ལག་ཏུ་ལེན་སྲོལ་དེ་ཁམས་དང་འབྲས་ལྗོངས་སོགས་ན་ཉེ་དུས་བར་དུ་ཡོད་པར་སྣང་། དེ་དུས་དབུ་སྙུང་གནང་བའི་ཚིག་ནི། ད་ཕྱིན་ཆད་ཁྱེད་ཕ་ཚན་གྱིས་བཙན་པོ་སྤུ་རྒྱལ་གྱི་ཞལ་སྔར་གློ་བ་མི་རངས་ན། ནམ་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 ཞ་ཞ་ཞ་ཞར་ཡང་དབྱི་ཚབ་ཀྱི་བུ་ལ་བརྙས་པར་སྐྱོན་ཕབ་རི། ཆེན། ནམ་ནམ་ཞ་ཞར་བྱ་བ། ནམ་ཡང་བྱ་བ་དང་དོན་གཅིག་སྟེ། ཤེས་རབ་བརྒྱ་པར། དེ་དག་ནམ་ནམ་ཞ་ཞར་ཕུང་། ཞེས་པ་ལྟ་བུ་ཡིན། འབྲུག་པའི་ཕལ་སྐད་ལ་ཡང་འདུག་ཤོག་གྲངས་347། ཕྲ་མ་ཞིག་བསད་ན་ཡང་། ཤགས་བྱས་ཏེ་ཡུལ་བཀྲོལ་ནས། སྐད་མི་བྱེད་རི། དབྱི་ཚབ་ཀྱི་བུ་གཅིག་ལ་གསེར་གྱི་ཡི་གེ་ལས་སྨྲས་རི། སྙིང་མ་རིང་བར་རབ་ཕྱེ་ནས་ཁོ་ཡུལ་བཞེས་རི། ཆེན། སོགས་མནའ་ཚིག་12་གནང་ཞིང་ཁྲི་སྲོང་གི་ཀླུ་དགོང་ལ་བཞེས་པའི་དབུ་སྙུང་རྣམས་རྩེ་ཤུལ་རྡོ་རིང་བྱང་ངོས་སུ་བཀོད་འདུག་པ་དེ་དག་དང་ཚིག་འགྲོས་ཤིན་ཏུ་མཐུན་པ་ཞིག་འདུག་དབྱི་ཚབ་ཕ་བེག་གིས་བྲོ་བོར་བའི་ཚིག་ནི། བཙན་པོ་སྤུ་རྒྱལ་ཁྲི་སྲོང་བཙན་ཡབ་སྲས་དང་གདུང་རྒྱུད་ལ་གློ་བ་རིང་རི། ཆེན་སོགས་ནས། བཙན་པོས་བཀའ་ཇི་སྩལ་བ་གཟུགས་སུ་མི་འཛིན་རི། ཆེན་ཞེས་པའི་བར་བྲོ་ཚིག་12་སོ། དཀྱུས། དེ་དང་གནམ་རི་སྲོང་བཙན་གྱི་དུས་ཀྱི་བྱུང་བ་རགས་ཙམ་ཞིག་འདི་དག་གིས་ཤེས་པར་ནུས་ལ། སྤྱིར་གནམ་རིའི་ལོ་རྒྱུས་རྒྱས་པ་ཞིག་རང་ཅག་གི་རྒྱལ་རབས་གང་དུ་ཡང་མེད་སྟབས་འདིར་ཤོག་དྲིལ་ལ་གང་ཡོད་ཕལ་ཆེར་ཆ་ཚང་བར་དྲངས་པ་ཡིན་ནོ། དེ་ཡང་རྒྱལ་པོ་འདིའི་རིང་ལ་དམག་ཆེན་གཡོ་བའི་འགོ་བརྩམས་པ་ཡིན་ཅེས་ཐང་ཡིག་ཏུ་གསལ་ལ། འདིའི་ཁྲི་བཟུང་བའི་ལོ་དང་སྐུ་ཚེའི་ཚད་སོགས་ཞིབ་ཏུ་ཤེས་དཀའ་མོད། འཕན་ཡུལ་དུ་དམག་དྲངས་ཚེ་ཡུམ་ད་དུང་བཞུགས་ཚུལ་དང་། དབྱི་ཚབ་རྒས་པའི་ཚེ་སྲོང་བཙན་རྒྱལ་པོར་བཞུགས་ཚུལ་སོགས་ལ་དཔྱད་ན། སྐུ་ཚེ་ཆེས་རིང་དུ་ནི་མ་ཐུབ་པར་མངོན། མཐར་མུན་ཐུག་གིས་བཀྲོངས་ཚུལ་འོག་ཏུ་གསལ། དེས་ན་དཀྱུས་མའི་རྒྱལ་རབས་ཤིག་འཆད་ཚེ་འཇིག་རྟེན་མི་ལུགས་ཀྱི་བྱུང་བ་རྣམས་གཙོ་བོར་སྟོན་དགོས་པ་ཡིན་པས། འདི་འདྲ་དག་གི་སྐབས་སུ་རྒྱལ་པོའི་ཆེ་བ་འདོན་པའི་ཁུལ་དུ་བྱས་ནས་ངོ་མཚར་བའི་སྣོན་མ་སྣ་ཚོགས་འདེབས་དགོས་པའི་དོན་ཅི་ཡང་མེད་དོ། འདི་ནི་རང་བྱུང་བདེན་པའི་ཟླ་བ་སྟེ། སྐྱོན་མེད་དུང་གི་ཁ་དོག་གསལ་བ་ལ། ཕྱོགས་ལྷུང་ལར་རྒྱའི་རྣ་བ་རིང་བ་ཡིས། མི་འདོད་རི་བོང་གཟུགས་དེ་ཅི་ལ་བྲིས། ཞེས་བྱ་བ་ནི་རྒྱལ་པོ་གནམ་རི་སྲོང་བཙན་གྱི་སྐབས་སོ། རྒྱའི་ཤིང་ཁུ་བུལ་བུ་དང་། ཅོག་ལ་རིང་བཅུག་སྐོར་གཉིས། གློ་བ་རིང་སྟེ་ཞང་ཞུང་ངོ་ལོག་ཅིང་བཙན་པོ་ཁྲི་འདུས་སྲོང་གཉན་མཁར་ན་བཞུགས་པ་ལོ་གཅིག་1222་ས་ཕོ་སྟག་གི་ལོ་ལ་བབས་ཏེ་བཙན་པོ་ཡབ་ཀྱི་རིང་སྟེ་སྐུ་གདུང་བ་ལ་ལམ་ཆོད་ཅིང་སྟེ་སྦས་ཤིང་བཞུགས་ཏེ་དགུན་སྟོད་འདུན་མ་གླི་རྒྱུག་བྱེད་དུས་མགོན་མེད་གཉེན་དུ་འདུས་ཏེ་ར་སངས་རྗེ་དཔུང་རྒྱལ་རྒྱུག་དང་། ཁུ་ཁྲི་གཉའ་འབྲུ་ཟུང་ལ་སྐྱོན་ཕབ་སྟེ་བཙན་པོ་གཉན་མཁར་ན་བཞུགས་ཤིང་ཡབ་གྲོངས་པའི་བསང་གཏོང་བར་ལོ་གཅིག་1223་ས་མོ་ཡོས་ཀྱི་ལོ་ལ་ བཙན་པོ་ཉེན་ཁ་ན་བཞུགས་ཤིང་ཕོ་བྲང་འཆིང་བར་བཙན་པོ་ཡབ་ཀྱིས་སྡང་། མདའ་མདུང་ཆོས་བཏང་བར་ལོ་གཅིག་བརྒྱུད། འདིར་རྒྱལ་རབས་ཕན་ཚུན་ར་འཕྲོད་ལུགས་ངོ་མཚར་བ་འདི་ལྟར་སྣང་སྟེ། དེ་ཡང་མང་སྲོང་འདིའི་དོན་ལ་མེ་བྱི་ལོ་ལ་སྐུ་འདས་པ་ཡིན་མོད། དེབ་སྔོན་དུ་རྒྱ་ཡི་རྒྱལ་རབས་དྲངས་པར་ས་མོ་ཡོས་ལ་འདས་ཞེས་བཤད། རྒྱལ་རབས་ཀ་པ་འདི་གླང་དང་སྟག་གི་ལོ་ལ་ཡབ་ཀྱི་སྐུ་གདུང་སྦས་ནས་བཞག་ཅེས་བཤད། དེས་ན་ལོ་གསུམ་གྱི་རིང་ལ་བཙན་པོ་གྲོངས་པ་གསང་རྒྱ་བྱས་ནས་བཞག་སྟེ། ས་མོ་ཡོས་ཀྱི་ལོར་གདུང་མཆོད་བཏང་ནས་བཙན་པོ་འདས་སོ་ཞེས་ཀུན་ལ་གོ་བར་བྱས་པས། རྒྱ་ནག་ཏུ་ལོ་དེ་རང་ལ་བཙན་པོ་གྲོངས་པ་ལ་ཆ་བཞག་ནས། རྒྱ་ཡི་རྒྱལ་རབས་སུ་ཡང་མང་སྲོང་ས་མོ་ཡོས་ལ་འདས་ཞེས་ཐོ་བཀོད་པར་གསལ་ལོ། གསང་རྒྱ་བྱེད་དགོས་པའི་རྒྱུ་མཚན་ཡང་། མང་སྲོང་གྲོངས་པའི་ལོ་དེ་རང་ལ། ཤོག་གྲངས་372། འདུས་སྲོང་སྐུ་འཁྲུངས་པའི་ལོ་གསུམ་ཙམ་མ་ལོན་པར་རྒྱ་བཟར་འགོད་མི་ནུས་སྙམ་པས་ཡིན་ངེས། ལོ་ཚིགས་གཞན་རྣམས་ཀྱང་རྒྱལ་རབས་ལྔ་པ་དང་བསྡུར་ནས་ཞིབ་ཏུ་དཔྱད་པར་འཚལ། དེ་ལྟར་རྒྱ་ཡི་རྒྱལ་རབས་སུ་བོད་ཀྱི་བཙན་པོ་རྣམས་ཁྲི་ལ་འཁོད་པ་དང་འདས་པའི་ལོ་བྲིས་པ་ཕལ་ཆེར་ཞིག་རྒྱ་ནག་ཏུ་གནས་ཚུལ་དེ་འབྱོར་བ་ན་བྲིས་པར་གསལ་བས་ཞིབ་ཏུ་ཤེས་པར་བྱ་ལ། བཙན་པོ་མང་སྲོང་རང་ལོ་13པར་ཁྲི་ལ་འཁོད་ཅེས་དེབ་སྔོན་དུ་བྲིས་པ་དེ་ཡང་རྒྱ་ཡི་རྒྱལ་རབས་ལ་བརྟེན་པར་གསལ་མོད། གལ་ཏེ་མང་སྲོང་འདི་སྲོང་བཙན་གྱི་སྲས་ཀྱི་སྲས་ཡིན་པ་བདེན་ན། ཁྲི་ལ་བཞུགས་དུས་དགུང་ལོ་13ལོན་སྟངས་མེད་པས། འདི་ཡང་སྔར་བཤད་པ་ལྟར་འདས་རྗེས་ཀྱི་1202པ་ས་ཕོ་རྟ་ཡི་ལོ་ལ། མགར་རྒྱ་ཡུལ་དུ་སླེབས་ཚེ་བཙན་པོ་དགུང་ལོ་13ལོན་ཚུལ་དང་ཁྲི་ལ་བཞུགས་ཡོད་ཚུལ་སོགས་རྒྱ་ནག་པས་གསར་དུ་ཐོས་པ་ལ་བརྟེན། ལོ་13ལོན་ཚེ་ཁྲི་ལ་བཞུགས་ཞེས་རྒྱ་ཡི་རྒྱལ་རབས་སུ་བྲིས་པར་གདོན་མི་ཟ་ལ། འགོས་ཀྱིས་དེ་ཀུན་དབྱེ་གསལ་མ་མཛད་པར་རང་ལོ་42པ་ས་མོ་ཡོས་ལ་གྲོངས་སོགས་གསུངས་པར་སྣང་། དེས་ན་མང་སྲོང་རང་ལོ་4ཡི་སྐབས་ཁྲི་ལ་འཁོད་ནས་དགུང་ལོ་27པ་མེ་བྱི་ལོ་ལ་འདས་པ་ཡིན་ནམ་སྙམ་སྟེ་གཟུར་གནས་དག་གིས་དཔྱད་པར་འཚལ། ཤོག་དྲིལ་ཁ་པར། མང་སྲོང་མང་བཙན་གྱི་སྐོར་མ་བྱུང་བས་འདིར་ལྔ་པ་ལས་དྲངས་ན། ལྔ་པ། སྲོང་བཙན་གྱི་རྗེས་སུ་མཚན་མི་གསལ་བའི་བཙན་པོ་ཞིག་བོད་ཀྱི་ཁྲི་ལ་བཞུགས། ཞན་ཅིང་གི་ལོ་གསུམ་པ། མཆན། སངས་རྒྱས་འདས་རྗེས་1202ལ་མགར་སྟོང་བཙན་སླར་ཡང་རྒྱ་ནག་ཏུ་སླེབས། གོང་མ་ལ་གསེར་གཞོང་ཆེན་པོ་ཞིག་ཕུལ། བཙན་པོ་གསར་པས་བཙུན་མོར་ཀོང་ཇོ་ཞིག་ཀྱང་གནང་བར་ཞུས། དེ་ནས་ལོ་ལྔ་ལ་སོང་བ་ན་འབྲུ་གུ་རྣམས་རྒྱ་ལ་ཤོར་བ་མགར་གྱིས་ཐོས་ཏེ། དམག་བཟང་པོ་རྣམས་ཁྲིད་ནས་འབྲུ་གུའི་ཐོག་ཏུ་སོང་། དེའི་ཚེ་འབྲུ་གུའི་དཔོན་བྱ་བ་བོད་ཀྱི་ཕྱོགས་སུ་བྲོས་ཏེ་རང་ཡུལ་གྱི་ནང་རྣམས་ཐམས་ཅད་འདྲེན། ཤོག་གྲངས་373། དེར་བོད་དང་འབྲུ་གུ་གཉིས་ཀ་གཡུལ་འགྱེད། ཕྱོགས་གཉིས་ཀ་ན་གོང་དུ་ཡི་གེ་ཕུལ་ཏེ་གྲོགས་དན་བྱེད་པར་ཞུས་ཀྱང་གོང་ནས་སུ་ཡི་ཕྱོགས་ཀྱང་མ་གནང་། མཐར་བོད་དམག་གིས་འབྲུ་གུ་ཕམ་སྟེ་འབྲུ་གུའི་རྒྱལ་པོ་མུ་ཡུན་ནོ་ཧེ་པོ་དང་། རྒྱལ་མོ་ཝམ་ཕ་གཉིས་འཁོར་དང་བཅས་པ་རང་ཡུལ་བོར་ཏེ་ལན་ཇོ་ཕྱོགས་སུ་བྲོས། བོད་དམག་གིས་འབྲུ་གུའི་རྒྱལ་པོ་རྗེས་སྙེག་པ་འགོག་པའི་ཆེད་དུ། གོང་ནས་དམག་འདྲེན་འཛེང་ཞན་ཐེ་ཐུའུ་གོང་ཙེ་ཡུན་གཉིས་ལན་ཇོ་དང་ཧྲང་འབྱོར་དང་། སྤུ་ལྡིང་ཁེན་ལ་དམག་དཔོན་ཆེན་པོའི་ལས་ཀ་བསྩལ། དེའི་རྗེས་སུ་བོད་ཀྱི་བློན་ཆེན་ཇིན་ཇིན་བྱ་བ་འབྲུ་གུའི་མགོ་ལ་ནག་སྐྱེས་པའི་ཆེད་དུ་སླེབས་ཀྱང་། གོང་ནས་མཇལ་འཕྲད་ཀྱང་མ་གནང་བར་བློན་པོ་ལ་བཀའ་བཀྱོན་པས་ཁོང་རང་སླར་ལོག་དགོས་པ་བྱུང་། དེའི་འོག་ཏུ་སླར་ཡང་བོད་ཀྱི་ཕོ་ཉ་ཞིག་བཏང་སྟེ་འབྲུ་གུ་དང་བོད་གཉིས་འདུམ་བྱེད་དགོས་ན། རྒྱ་ནག་གི་ཞིང་ཆེན་ཆེ་ཤོས་བྱ་བ་དེ་བོད་ལ་སྤྲོད་དགོས་ཚུལ་གོང་མ་ལ་ཞུས་ཀྱང་གོང་ནས་གསན་དུ་མ་བཞེད། དེ་དུས་ཙ་ན་བོད་ཀྱི་བློན་ཆེན་མགར་སྟོང་བཙན་དེ་གྲོངས། མགར་དེ་ཡི་གེ་མི་ཤེས་ཀྱང་རང་བཞིན་གྱིས་བློ་རྣོ་ཞིང་ངང་ཚུལ་བརྟན་ལ། དམག་འཐབ་མཁས། བོད་ལ་ཁོང་ལ་མཐོང་ཆེ་ཞིང་ཁོང་ལ་བརྟེན་ནས་བོད་ཀྱི་རྒྱལ་ཁམས་སྟོབས་ཤུགས་ཆེར་སོང་བ་ཡིན། ཁོང་པ་རྒྱ་ཡི་ཕོ་བྲང་དུ་ཡང་སླེབས་ཚེ་ཐེའུ་ཙུང་གི་སྐབས་གོང་ནས་ནུབ་ཕྱོགས་ཀྱི་སྐུ་སྲུང་དམག་དཔོན་བྱ་བའི་གོ་གནས་ཀྱང་བསྩལ། མཆན། ཚལ་བའི་དེབ་དམར་དུ་དྲངས་པར་ཡང་ཡིའུ་ཡི་ཐ་ཚུན་ཀུན་བྱ་བའི་གོ་གནས་མགར་ལ་གནང་ཞེས་བྲིས། རྒྱུད་གོང་མ་ཡང་ཁོས་སྨྲས་པའི་གཏམ་རྣམས་ལ་ཐུགས་ཤིན་ཏུ་མཉེས་པ་ཡིན། གོང་མས་ཚ་མོ་ཞིག་ཀྱང་ཆུང་མར་གནང་། མགར་ལ་བུ་བཞི་སྟེ། མགར་བཙན་གཉའ་ལྡོམ་བུ། ལན་ཙིན་ལིང་། མགར་ཁྲི་རིང་བཙན་བྲོད། ལོན་ཙན་སུ། བློན་ཟི་རྡོ་ཡེ། བློན་སྦ་བློན་རྣམས་ལས་བཙན་གཉའ་ལྡོམ་བུས་ཕ་ཡི་གོ་ས་བཟུང་། བུ་གཞན་གསུམ་དམག་དཔོན་དུ་བྱས་ཏེ་ལོ་དེ་རང་ལ་རྒྱ་ཡི་ས་མཚམས་སུ་དམག་དྲངས། ཤོག་གྲངས་374། འཇང་གི་རིགས་ཀྱི་ཞིང་ཆེན་12བཅོམ། གོང་མའི་མདུན་བྲོས་པ་རྣམས་ནས་འབྲུ་གུ་རྣམས་ལན་ཇོ་ལྷོ་སྒོ་ཕྱོགས་སུ་འཇོག་རྩིས་བྱས། གོང་མ་རང་ཉིད་ནས་ཐོག་མར་བོད་ལ་གཡུལ་འགྱེད་པར་དགོངས་ཏེ། བློན་ཛན་ཅོ་དང་ཡན་མོ་བན། དམག་དཔོན་ཅི་བི་ཧེ་ལི་རྣམས་མདུན་དུ་བོས་ཏེ་བཀའ་གྲོས་མཛད་པར། ཡན་མོ་བན་གྱིས་གོང་མ་ལ་ད་ལྟ་རང་ཡུལ་དུ་མུ་གེ་ཆེ་བས་དམག་བྱེད་པ་མི་ཡོང་བྱ་བ་ཞུས། ཅི་བི་ཧེ་ལི་ན་རེ། བོད་རྣམས་ ནུབ་ཀྱི་ས་ཐག་རིང་པོ་ན་སྡོད་ཅིང་། རང་རེའི་དམག་གིས་དེར་སླེབས་ཚེ་ཁོང་རྣམས་རི་ལ་བྲོས་པར་ངེས། རི་ལ་རྗེས་དེད་པས་རྗེས་མི་ཟིན། སླར་དཔྱིད་ཀ་ཤར་བ་དང་མཉམ་དུ་ཁོང་རྣམས་ཕྱིར་འོངས་ཏེ་སླར་ཡང་འབྲུ་གུ་བཅོམ་པར་ངེས། དེས་ན་རེ་ཞིག་འབྲུ་གུ་རྣམས་ལ་གྲོགས་དན་བྱེད་རྒྱུ་བཞག་ན་ལེགས། དེ་ནས་བོད་རྣམས་ཀྱིས་རང་རེ་ལ་དམག་བྱེད་པའི་སྟོབས་ཤུགས་མི་འདུག་སྙམ་ནས་དྲེགས་པ་སྐྱེ་ཞིང་སོས་དལ་དུ་བསྡད་པའི་སྐབས་གློ་བུར་དུ་དམག་དྲངས་ན་རྒྱལ་ཁ་ལོན་པར་ངེས་ཟེར། བློན་རྫ་འཇོ་ན་རེ། ད་ལྟ་འབྲུ་གུ་རྣམས་ཉམ་ཐག་པའི་སྐབས་སུ་གྲོགས་མ་བྱས་ན་ཡུལ་དེ་རྩ་བ་ཉིད་འཇིག་པར་ངེས། དེ་བས་ད་ལྟ་རང་དམག་དྲངས་ཏེ་འབྲུ་གུ་བོད་ཀྱི་ལག་ཏུ་མ་ཤོར་ཙམ་བྱུང་ན་རྗེས་སོར་ཐབས་ཅི་ཡང་བྱེད་དུ་བཏུབ་ཟེར། དེ་ལྟར་གྲོས་ལ་མ་མཐུན་པས་དོན་དག་མ་ཆོད་པར་ལུས་ཤིང་འབྲུ་གུ་རྣམས་ཡུལ་སྤོ་བའི་ཐབས་ཀྱང་མ་འགྲིག་མཆན། འདས་རྗེས་ཀྱི་1206་ལོ་ལ་བོད་ཀྱི་དམག་སླེབས་ཏེ་ནུབ་ཕྱོགས་ཀྱི་འབྲུ་གུ་ཚོ་ཆེན་བཅུ་ཆབ་འོག་ཏུ་བསྡུས། གཞན་ཕན་གྱི་ལོ་དང་པོ་1214་པའི་ལོ་ལ། སླར་ཡང་བོད་དམག་སླེབས་ཏེ་རྒྱ་ཡི་ཞིང་ཆེན་18་ཙམ་བཅོམ། བོད་དང་ལི་ཡུལ་པ་གཉིས་གྲོགས་སུ་བསྡེབས་ནས་དགུ་ཚིགས་གྲོང་ཁྱེར་གྱི་ལྕགས་རི་ཡང་བཤིག་དེ་ནས་རྒྱ་ཡི་ཞིང་ཆེན་བཞི་བོད་ཀྱི་ལག་ཏུ་ཤོར། གོང་ནས་དམག་དཔོན་ཟེ་ཤིང་སྐད་དང་མགོ་ཤི་ཕན་གཉིས་ལ་བཀའ་ཕབ་སྟེ། དམག་འབུམ་ཕྲག་གཅིག་ཙམ་ཁྲིད་ནས་རྟ་མཚོན་ཡུལ་དུ་སླེབས། དེར་བུའུ་ཧེའི་ཕྱོགས་སུ་འགྲོ་གྲབས་བྱས་པ་ན་དམག་དཔོན་ཟེ་ཤིང་སྐད་ན་རེ། ཤོག་གྲངས་375། ཡུལ་དེ་ཐག་རིང་བས་དམག་གི་ཁལ་རྟ་དང་བཅས་བགྲོད་པར་དཀའ། དེ་བས་ཁལ་རྟ་རྣམས་རྟ་འཕེལ་གླིང་དུ་ཤིང་གི་ར་བ་བསྐོར་ཏེ་བཞག་ནས། དམག་རྐྱང་པ་གང་མགྱོགས་སུ་སོང་སྟེ་བོད་ཀྱི་སྟེང་དུ་གློ་བུར་དུ་འཛིངས་ན་རྒྱལ་ཁ་ལོན་པར་ངེས་ཟེར། འོན་ཀྱང་མགོ་ཞི་ཕིང་ཡང་ཁོ་རང་དང་གོ་གནས་མཉམ་པའི་དམག་དཔོན་དུ་སོང་ཞིང་། ཁོའི་ངག་ལ་མ་བརྩིས་པར་དམག་མི་ཁལ་རྟ་དང་བཅས་པ་བོད་ཀྱི་དཔུང་དང་ཉེ་བར་ཁྲིད་དེ་འཐབ། རྒྱ་དམག་རྣམས་ཤིན་ཏུ་ཚབས་ཆེ་བར་ཕམ་སྟེ་ཁལ་རྟ་རྣམས་ཀྱང་བསྐྱུར་ནས་སླར་བྲོས། ཟེ་ཤིང་སྐད་དམག་དང་བཅས་པ་རྟ་མཚོན་བར་དུ་སླེབས། འོན་ཀྱང་དེར་ཡང་བོད་དམག་གིས་རྗེས་དེད་ནས་སླེབས་ཏེ། རྒྱ་རྣམས་ཚབས་ཆེ་བར་ཕམ། དམག་ཕལ་ཆེར་བསད་ཅིང་རྨས། མཐར་བོད་ཀྱི་བློན་ཆེན་མགར་བཙན་གཉའ་དང་ཟེ་ཤིང་སྐད་གཉིས་ཀྱི་བར་དུ་འདུམ་བྱས་ཏེ་དམག་དཔོན་སླར་རྒྱ་ཡུལ་དུ་ལོག་དེ་ལྟར་བོད་ཀྱི་དམག་གིས་འབྲུ་གུ་ཕམ་སྟེ། འབྲུ་གུའི་ས་ཐམས་ཅད་ཆབ་འོག་ཏུ་བྱས། གོང་ནས་སླར་ཡང་དམག་དཔོན་རྫ་འཇོ་དམག་གསར་པ་དང་བཅས་བོད་ལ་འཐབ་ཏུ་བཏང་ཡང་དམག་དཔོན་ལམ་དུ་ཤི་སྟེ་དམག་རྣམས་ཕྱིར་ལོག་མཆན། འདས་རྗེས་ཀྱི་1216་ལོ་ལ་བོད་ཀྱི་བློན་པོ་ཇིན་ཇིན་རྒྱ་ནག་ཏུ་བཏང་། བློན་པོ་དེ་གཞོན་དུས་སུ་རྒྱ་ནག་གི་ཡིག་སྒྲར་ཡོན་ཏན་སྦྱངས་པའི་མཁས་པ་ཡིན། གོང་ནས་ཁོ་མདུན་དུ་བོས་ཏེ་བོད་ཡུལ་དང་བཙན་པོའི་སྐོར་རྣམས་འདྲི་རྟོག་མཛད་པར། བོད་བློན་ན་རེ། ངེད་ཅག་གི་བཙན་པོ་ནི་སྟོབས་ཤུགས་དང་མཁྱེན་རྒྱ་རྗེ་སྔ་མ་ལས་ཀྱང་ལྷག་པ་ཙམ་བཞུགས། རྒྱལ་སྲིད་ལ་དོ་དམ་ཆེ་ཞིང་བློན་རྣམས་ཀྱིས་དབུ་སྐོར་དུ་མི་བཏུབ་པ་ཞིག་ཡིན། བོད་འབངས་རྣམས་གྲང་བའི་ཡུལ་དུ་སྡོད་པས་སྟོན་ཐོག་ཉུང་ཞིང་ནོར་ཕྱུགས་སྐྱོང་། བུའུ་ཧེ་ཙེའི་བྱང་དུ་དབྱར་ཁ་ཡང་གངས་མི་ཞུ། མི་རྣམས་དབྱར་དུས་སུ་བལ་གྱི་ཕྱིང་པ་དང་དགུན་ནི་སློག་པ་གྱོན་ཏེ་ལུང་ཁུག་ཏུ་བབས་ནས་སྦྲ་ནག་དང་སྤྱིལ་བུ་ཕུབ་སྟེ་སྡོད། གཞན་རྩྭ་ཆུ་གར་བཟང་བ་ལ་བལྟས་ནས་གནས་འཕོ་སྐྱེལ་བྱས། ཚོང་ཟོང་ནི་རྒྱ་ཡི་ཡུལ་ལས་ཤིན་ཏུ་དཀོན། ཤོག་གྲངས་376། འོན་ཀྱང་དབུལ་ཕྱུག་ཐམས་ཅད་སེམས་གཅིག་ཏུ་མཐུན་ཞིང་གཅིག་གྲོགས་གཅིག་གིས་བྱས་པས་བོད་ཀྱི་རྒྱལ་ཁབ་སྟོབས་ཤུགས་ཆེ་བའི་རྒྱུ་མཚན་ཡང་དེ་ཡིན་ཞེས་ཞུས། དེར་གོང་མས་འོ་ན། ཁྱོད་བོད་དང་འབྲུ་གུའི་རྒྱ་རིགས་གཉིས་གཉེན་ཚན་དུ་གཏོགས་པས་མཐུན་སྒྲིལ་བཟང་པོ་དགོས་རྒྱུ་ལ་འབྲུ་གུའི་དཔོན་པོ་ཟོ་ཧོ་ཀེ་རང་ཡུལ་ལ་ངོ་ལོག་སྟེ་བོད་དུ་བྲོས་པར་བོད་ཀྱི་བཙན་པོས་ཁོ་ལ་གོ་གནས་སྤྲད། དེ་ནས་བོད་དམག་དྲངས་ཏེ་འབྲུ་གུ་བཅོམ། ངེད་ཀྱི་དམག་དཔོན་ཟེ་ཤིང་སྐད་འདུམ་བྱེད་དུ་བཏང་བར་བོད་དམག་གིས་ད་དུང་མུ་ཡུན་བཅོམ་ཞིང་ངེད་ཅག་གི་ལན་ཇོ་ཡང་བཅོམ་པ་དེ་ཅི་ཡིན་གསུངས་པར་བོད་ཀྱི་བློན་པོ་ཡར་ལངས་ཏེ་གོང་མ་ལ་ཕྱག་ཕུལ་ནས་ཁོ་བོ་ནི་རྗེ་བཙན་པོས་གོང་མ་ལ་སྐྱེས་འབུལ་དུ་བཏང་བ་ལས་གཞན་ལས་སུ་བྱ་བ་གང་ཡང་མེད་ཅེས་ལན་མ་ཞུས་པས་གོང་མ་ཡང་མཉེས། མཆན། འདིར་ཟེ་ཤིང་སྐད་དམག་བྱེད་དུ་བཏང་བ་ལ་འདུམ་བྱེད་དུ་བཏང་ཞེས་མཛེ་མོས་ཀྱི་གསུང་བྱོན་པར་སྣང་། ཞང་ཡོན་གྱི་ལོ་གསུམ་པ་1219་བའི་ལོ་ལ་བོད་ཀྱི་བློན་པོ་ཏོ་རེ་འཕན་བུ་བྱ་བ་རྒྱ་ལ་སླེབས་ཏེ་བོད་དང་འདུམ་བྱེད་པར་ཞུས་ཀྱང་གོང་ནས་མ་གསན། ལོ་དེའི་རྗེས་མར་བོད་དམག་གིས་ཤ་ཇོ། ཀོང་ཇོ། ཧེ་ཇོ། ཕིན་ཇོ་རྣམས་བཅོམ། དཔོན་པོ་དང་འབངས་རྣམས་བསད་ཅིང་ནོར་ཕྱུགས་རྣམས་འཕྲོག་སྟེ་ཁྱེར། དེར་གོང་ནས་བཀའ་ཕབ་སྟེ། དམག་སྒར་གཉིས་ལས་ཡན་ལག་12་ཡོད་པའི་དཔུང་ཞིག་དཔོན་གུ་ལི་ཞན་ལ་ཁྲིད་དུ་བཅུག་ནས་རྟ་སྤྱོད་ཕྱོགས་སུ་བཏང་། དཔུང་ཡན་ལག་གཉིས་ཡོད་པ་ཞིག་དམག་དཔོན་ལི་ཡོན་གྱིས་ཁྲིད་དེ། ལན་ཇོ་ལ་འགྲོ་རྒྱུ་བྱས་ཀྱང་དམག་དཔོན་གཉིས་རྒྱལ་ས་ནས་མ་སོང་བར་བསྡད་ཡོད་པའི་བར་ལ་སླར་ཡང་བོད་དམག་སླེབས་ཏེ་ ཐེ་ཇོ་བཅོམ་ཞིང་གྲོང་ཁྱེར་མི་གོང་དང་ཐེན་གླང་གཉིས་ཀ་བཟུང་། ཁྲུ་ཅོ་ཡང་བཅོམ་སྟེ་དེར་ཡོད་པའི་རྒྱ་དམག་རྣམས་ཕམ་པར་བྱས། དེ་ཡི་དོན་དུ་དམག་དཔོན་ལི་ཤིང་ཀེ་ལ་གོང་ནས་བཀའ་ཕབ་སྟེ་ཏེ་ཧེ་ཡུལ་དུ་བཏང་ཡང་། ཤོག་གྲངས་377། ཁོས་བོད་དང་དམག་མ་འཐབ་པར་རང་དགར་ཏེ། དེ་དུས་བོད་རྣམས་གྲུ་གུ་དང་བསྡེབས་ནས་ཀན་སིའི་བྱང་ཕྱོགས་ཀྱི་གྲོང་ཁྱེར་ཨན་ཞི་བཅོམ། གོང་ནས་ལི་ཤིང་ཀེའི་ཚབ་ཏུ་རྒྱལ་སྲིད་ཀྱི་ཡིག་མཁན་ལི་སིང་ཞོན་དམག་དཔོན་དུ་བསྐོས་ཏེ་ཏོ་ཧེ་ལ་བཏང་། དེ་ཡང་ཁོ་དམག་དཔོན་ཆེན་པོ་ཟ་ཤིང་ཀེ་དང་སེམས་མི་མཐུན་པས་དམག་དཔོན་གྱི་བཀའ་ལ་མ་བརྩིས་སྟབས་དཔོན་ཆེན་ཀྱང་མ་དགའ་སྟེ་ཁོ་ལ་དམག་དཔོན་གྱི་ཤེས་རྒྱ་མེད་པར་རིག་ནས་བསམ་ངན་བྱས་ཏེ་ནུབ་ཕྱོགས་ཀྱི་དམག་དཔོན་དུ་བཙན་ཐབས་ཀྱིས་བསྐོས་པ་ཡིན། དེའི་ཕྱིར་ལིང་སིང་ཞོན་གྱིས་གོང་དུ་དགོངས་པ་ཞུས་ཀྱང་མ་གནང་། དེར་ཁོ་རང་དབང་མེད་པར་བོད་ལ་དམག་འཐབ་ཏུ་འགྲོ་དགོས་པ་བྱུང་། ལི་སིང་ཞོན་བོད་ཀྱི་སྟེང་དུ་དམག་ལ་ཆས་པ་ན་གོང་མ་རང་གིས་ཀྱང་སྐྱེལ་ཐུང་མཛད། ད་དུང་གྱ་ནན་དང་ཁྲེན་ནན་ཡུལ་གཉིས་ནས་ཀྱང་དམག་གཏོང་དགོས་པའི་བཀའ་ཕབ། དམག་དེ་རྣམས་ལུན་ཅི་ལ་སླེབས་ནས་བོད་དང་འཐབ་པས་བོད་རྣམས་ཕམ། དེར་ལིང་སིང་ཞོན་གྱིས་དམག་ཆིག་འབུམ་ལྔ་ཁྲི་ཁྲིད་དེ་བོད་ཀྱི་དམག་དཔོན་ཆེན་པོ་མགར་རྩེ་གཉའ་དང་ཐུག་ནས་མཚོ་སྔོན་པོའི་འགྲམ་དུ་དམག་ཆེན་འཐབ་པས་ལི་སིང་ཞོན་གྱི་གྲོགས་ལི་ཤུན་ལི་བྱ་བ་དམག་ནང་དུ་འགྲོ་ཐལ་ཆེ་ནས་གཡུལ་དུ་བསད། ལི་སིང་ཞོན་གྱིས་དེ་ལ་རྒྱབ་གནོན་ཅི་ཡང་བྱེད་མ་ནུས་པར་དམག་རྣམས་གོ་རིམ་མེད་པར་ཁྲིད་ནས་ཅུན་ཕུན་ལང་དུ་བྲོས། འོན་ཀྱང་ཡུལ་དེ་ས་རོང་དོག་པས་བོད་དམག་རྣམས་དེར་སྔོན་ལ་སླེབས་ཏེ་དམག་སྒར་བཏབ་ནས་རྒྱ་དམག་གི་ལམ་བཀག་པར་དམག་དཔོན་ཧ་ཅི་ཆེན་ཟེར་བ་ཞིག་གིས་དམག་སྟོབས་རྩལ་ཅན་5000་ཁྲིད་ནས་མཚན་མོ་ཞིག་ལ་བོད་ཀྱི་སྒར་ཐོག་ཏུ་རྒྱུགས་པས་བོད་རྣམས་འཇིགས་སྐྲག་སྟེ་གཅིག་སྟེང་དུ་གཅིག་འགྱེལ་བཞིན་པའི་ཕྱིར་བྲོས་ནས་ལམ་ཆད། དེར་ལིང་སིང་ཞོན་གྱིས་རྒྱ་དམག་ལྷག་མ་ཁྲིད་ནས་ཤ་ཅོ་ལ་ལོག། དེ་ལྟར་རྒྱ་ཡི་དཔུང་ཤིན་ཏུ་ཚབས་ཆེ་བར་ཕམ་ལ་གོང་མ་ཡང་ཐུགས་འཁྲུགས་ཏེ་བློན་པོ་རྣམས་བསྡུས་ནས་བོད་དམག་འགོག་ཐབས་ཀྱི་གྲོས་མཛད། ཤོག་གྲངས་378། དེར་གོང་མའི་ཞལ་ནས་ཁོ་བོ་ནི་ཁྲབ་གྱོན་མ་མྱོང་ཞིང་དམག་ལ་འགྲོ་མ་མྱོང་སྟེ། འོན་ཀྱང་སྔར་རང་རེའི་ཀོ་ལི་རྣམས་ཕབ། དེ་ནས་ལོ་ཤས་བར་ལ་དམག་འཐབ་བྱས། སླར་རྒྱ་ཡུལ་དུ་ནང་འཁྲུག་བྱུང་། ད་ལྟ་བོད་ཀྱི་དམག་སླེབས་ནས་སེམས་ཁྲལ་ཤིན་ཏུ་ཆེ། ངེད་ཀྱི་དམག་དཔོན་ལི་ཙི་གྲོངས་ནས་བཟུང་དམག་དཔོན་བཟང་པོ་གཅིག་ཀྱང་མ་བྱུང་། ད་ལན་ཀྱང་ཧེ་ཏའི་ཕྱོགས་སུ་སྡོད་པའི་དམག་རྣམས་ཀྱིས་དགྲ་ཁེགས་པར་ངེས་ཀྱང་། དམག་དཔོན་རྣམས་ངེད་ཀྱི་བཀའ་ལ་མ་བརྩིས་པས་ཕམ། ད་ཅི་བྱེད་ཀྱི་གྲོས་སྟོན་ཅིག་གསུངས་པར། བློན་ཁ་ཅིག་གིས་བོད་དང་འདུམ་བྱེད་པ་འཐད་ཟེར། ཁ་ཅིག་གིས་རེ་ཞིག་བསྒུགས་ནས་དམག་བརྗེ་སོར་བྱེད་པ་འགབ་སོགས་ཞུས། ཅའོ་ལུན་གྱི་ལོ་དང་པོ་མཆན། བདེ་བྱེད་ཀྱི་1223་ལ་དཀྱུས་བོད་ཀྱི་བཙན་པོ་སྐུ་འདས་ཤིང་སྲས་ཁྲི་འདུས་སྲོང་དགུང་ལོ་8་ལ་ལོན་པ་ཞིག་ཁྲི་ལ་འཁོད་དོ། མི་སེར་དགུན་གྱི་རླུང་དང་ལྷན་ཅིག་ཏུ། མི་སྡུག་ཁ་བའི་ཡུལ་དུ་ཕྱིར་ཐོན་པའི། མི་ཐུབ་སེང་གེ་དཀར་མོའི་དམག་དཔུང་ལ། མི་ཡི་དབང་པོ་འཇིགས་པ་ཅིས་མི་ལྡན། ཞེས་བྱ་བ་ནི་བཙན་པོ་མང་སྲོང་མང་བཙན་གྱི་སྐབས་སོ། རང་སྡེ་རིགས་ལ་ཞེན་པ་དཀར་པོའི་མདངས། རང་བྱུང་སྙིང་གི་དབུས་ན་གནས་པ་འདི། རང་ཡུལ་ཁ་བ་ཅན་གྱི་རྗེ་འབངས་ལ། རང་གི་ནུས་པའི་སྲི་ཞུ་ཅུང་ཟད་བསྒྲུབས། མདོ་སྨད་པ་དགེ་འདུན་ཆོས་འཕེལ་གྱིས་མཛད་པའོ། ཞེས་རྒྱལ་རབས་རྩོམ་འཕྲོ་ཅན་དེ་རེ་ཞིག་རྫོགས་སོ། ཤོག་གྲངས་379། གང་དེས་མཇུག་རྩོམ་འདི་ཉིད་ཀྱང་མཛད་ཅིང་། ལྷག་པར་ཆོས་ཀྱི་རྒྱལ་པོ་སྲོང་བཙན་ནས་ད་ལྟའི་བར་གྱི་དེབ་ཐེར་ཞིག་བསྒྲིགས་དགོངས་ཡོད་ཀྱང་། རྐྱེན་མང་གི་བར་ཆད་དུ་གྱུར་ཏེ་འཕྲོ་ཅན་དུ་ལུས་པ་འདི་ཉིད་པར་དུ་བསྐྲུན་ཆེད་ཞལ་འདེབས་གནང་བ་རྣམས་དམ་པ་གང་གི་སྤྱན་གྱི་འབྲས་བུ་ལྟར་བསྐྱངས་པ་ཕྲན་ཧོར་ཁང་སྲས་བསོད་ནམས་དཔལ་འབར་ནས་དོ་དམ་གྱིས་བསྐྲུན་ཏེ་སྨྲས་པ། འཇིག་རྟེན་མེས་པོའི་དཔལ་ལ་འགྲན་བཟོད་པའི། མཁྱེན་ལྡན་གཟུར་གནས་འགའ་ཡི་མཐུན་རྐྱེན་གྱིས། སྦྱར་བའི་ཕྱག་རྫས་མེས་པོའི་རལ་པའི་ཀླུང་། སྔོན་མེད་དེབ་དཀར་ལྗོན་པའི་རྩ་བར་སིམ། འདི་ལས་བྱུང་བའི་དགེ་བའི་འབྲས། རོ་མངར་གཡུར་དུ་ཟ་བའི་བཅུད། བོད་རིགས་སྤྱི་ཡི་དཔལ་ཐོབ་ནས། མངའ་བདག་རྒྱལ་པོའི་རྗེས་སོང་ཤོག། དགེ་ལེགས་འཕེལ། སརྦ་མངྒ་ལམ། ལྷན་རྒྱས་རྣམ་པས་འཇིག་རྟེན་མི་གཅིག་གི་སྒྲ་དེབ་ལ་གསན་གནང་བ་ཐུགས་རྗེ་ཆེ་ཞུ། བཀྲ་ཤིས་བདེ་ལེགས།